འཛམ་བུ་གླིང་འདིའི་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ང་ཚོ་ནང་བཞིན་ཅིག་ཡོད་མ་རེད་ཟེར་ནས་ཕལ་ཆེར་བཤད་ནས་བཤད་ཆོག་ཡ་བཟོ་འདྲ་ཞིག་ད་དེ་ཡང་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་མི་ཚོ་མཇལ་འཕྲད་ཞུས་པའི་སྐབས་མང་ཆེ་ཞིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ཚར་མཁན་རྐྱང་རྐྱང་ཞིག་རེད། རྒྱལ་བ་རིན་པོ་ཆེ་ཐེངས་གཅིག་མཇལ་ཁ་ཞུས་ཚར་སོང་དེ་རང་བཞིན་གྱིས་བོད་ཀྱི་གྲོགས་པོ་ཆགས་འགྲོ་ཡ་དེ་འདྲ་དང་། ཨ་ནི་རྡ་རམ་ས་ལ་ལ་ཕར་ཅིག་ཡོང་པ་ཡིན་ན་ཨ་ནི་ཡང་ཁོ་བསམ་བློ་བཏང་ཡ་དེ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་འདུག་རྡ་རམ་ས་ལ་ཡོང་བ་གཅིག་པོ་མ་རེད། སྐུ་མདུན་མཇལ་ཁ་ཞུ་ཡ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཅིག་ཕྱག་ལས་ཚང་མ་ཅིག་མཐོང་བྱས་ཨ་ནི་ཁོ་རང་ཚོ་ཡིད་སྨོན་འདྲ་བོ་ཞིག་སྐྱེས་བྱས་བཙན་བྱོལ་ནང་ལོགས་ལ་གཞུང་འདི་འདྲ་ཟེར་ཡ་དེ་ད་ཕལ་ཆེར་བོད་པ་གཅིག་པོ་མ་གཏོགས་མེད་པའི་བཟོ་འདྲ་ཅིག་གི་གནས་སྟངས་འདུག་བཞིན་ཡོད་རེད། ང་ཡང་ད་ལྟ་ཕར་ཚུར་འགྲོ་དུས་ཙམ་པ་ངས་ལབ་བསྡད་ཀྱི་ཡོད། ད་ལྟ་བར་དུ་ང་ཚོ་ག་རེ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་དབུ་ཁྲིད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། ད་ས་ནས་མི་རབས་རྒན་པ་ཚོས་དབུ་དཔུང་དེ་ཞུས། ད་ད་ལྟ་ང་ཚོ་དུས་ལ་བབས་བསྡད་ཡོད་རེད། ཟླ་བ་བདུན་སྔོན་ལ་ཆབ་མདོ་དབང་བསྒྱུར་བྱས་པ་ར་བཙན་གནོན་གྱི་ཐོག་ནས། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་དབང་ཤུགས་དང་བཙན་གནོན་དང་དེ་འདྲའི་བེད་སྤྱོད་བཏང་བྱས་དབང་བསྒྱུར་བྱས་ཚར་བའི་རྗེས་ལ་ཆིངས་ཡིག་དང་གྲོས་མཐུན་ག་རེ་བཞག་པ་ཡིན་ནའི་དེ་གའི་ནུས་མེད་རེད་ཟེར་བཤད་ཀྱི་ཡོད་རེད། Null and void རེད་ཟེར་བཤད་ཀྱི་ཡོད་རེད་བ། ད་དེ་ཡིན་པ་ཡིན་ན་ད་ལྟ་ཡུ་ཀེ་རེན་ལ་བྱུང་བའི་གནས་ཚུལ་ཡིན་པ་ཡིན་ནའི་འདྲ་འདུག་ལོ་70་སྔོན་ལ་བོད་ལ་བྱུང་བཞག་པའི་གནས་ཚུལ་ཡིན་ནའི་རེད། གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་གིས་དེ་ལ་དབྱེ་བ་ཕྱེ་ཡ་ཡོད་མ་རེད་བ། རྒྱལ་སྤྱིའི་ཁྲིམས་གཅིག་རེད་མ་གཏོགས་གཅིག་གིས། ཐོག་མ་དེ་ངས་བཀའ་ཤག་སྐབས་16་པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སློབ་གྲྭའི་གཙུག་ལག་སློབ་གཉེར་ཁང་རང་གི་སྐོར་ལ་ད་ངས་ཞེ་དྲག་ཞུ་མ་དགོས་བྱས་རྣམ་པ་ཚང་མ་ལ་མཁྱེན་མཁྱེན་པ་རེད། གང་ལྟར་ད་ལྟ་འདི་ནས་ཨ་ནི་རིགས་བདག་མཆོག་གིས་བཀའ་གནང་བ་ནང་བཞིན་བྱས་བྱས་གང་ལྟར་ད་མཐོ་སློབ་འདི་ནས་གཙུག་ལག་སློབ་གཉེར་ཁང་འདི་ནས་སློབ་ཕྲུག་མང་པོ་ཅིག་ཐོན་ཡོད་རེད། འདི་བོད་པ་ཙམ་དུ་མ་ཡིན་པའི་གི་ད་ཧི་མ་ལ་ཡའི་རི་རྒྱུད་ནས་མང་པོ་ཞིག་ཐོན་བྱས་གང་ལྟར་སོ་སོ་སོའི་སྤྱི་ཚོགས་ནང་རེད། ཨ་ནི་རྒྱ་ཆེ་བའི་གི་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཝཱ་ར་ཎ་སི་ནས་ཐོན་བཞག་པ་འགན་འཁྱེར་མཁན་དངོས་གནས་དྲང་གནས་ཇི་སྙེད་ཅིག་ཡོད་རེད། ད་ཝཱ་ར་ཎ་སི་ཞུ་ཙམ་པ་ལ་ཡ་ད་སྐད་གྲགས་འདྲ་ཞིག་ཡོད་རེད་སྔོན་མ། ད་ད་ལྟ་མུ་མཐུད་ནས་འདི་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། འདི་ས་གནས་མི་མང་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ཚ་བ་ཚ་པོ་རེད། ཁྱེད་ཚོ་དེ་ད་ལྟ་མུ་མཐུད་ནས་དབྱར་ཁ་ཡི་དུ་བ་བཞུགས་བསྡད་མཁན་དེ་ནས་ཏོག་ཙམ་ཏོག་ཙམ་ཡོད་ས་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས། ད་ངས་ནམ་རྒྱུན་ནས་འདི་ཞུ་སྡོད་ཀྱི་ཡོད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་དང་རྣམ་པ་ཀུན་ཏུ་ང་ཚོ་ལ་ཡ་ཅིག་ཡང་སེ་ཡང་སེ་དེང་སང་བཀའ་སློབ་གནང་ཞུ་ཡ་དེ་ཨ་ནི་ང་ལོ་བཅུ་ཕྲག་གཉིས་ལྷག་བསྡད་ཀྱི་རེད་ད་ཟེར་ནས་བཀའ་གནང་ཡ་དང་། ད་ནང་བཞིན་གྱི་ང་ལོ་110་ལྷག་བསྡད་ཀྱི་རེད་ཟེར་ནས་ད་རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་བཀའ་གནང་གི་ཡོད་རེད། རྣམ་པ་ཚང་མ་ལོ་མ་མཁྱེན་པ་ཡོད་མ་རེད། དེ་ཡིན་དུས་ཨ་ནི་བླ་མའི་ངོས་ནས་སྐུ་ཚེ་རིང་པོ་བརྟན་ཡག་གི་ཐུགས་བསྐྱེད་དམ་བཅའ་བརྟན་པོ་ཡོད་པ་དེ་ད་ང་ཚོ་ཤེས་ཀྱི་ཡོད་རེད། ཡིན་ནའི་བླ་མ་སྐུ་ཚེ་ཞབས་པད་བརྟན་པ་ལ་ང་ཚོ་བླ་སློབ་ཀྱི་ད་དམ་ཚིག་དེ་ཚོ་སྐོར་ལ་ངས་ཞུ་དགོས་ཡ་ཡོད་མ་རེད། ད་རྣམ་པ་ཚོ་མང་ང་མཁྱེན་གྱི་རེད། དེ་ཡིན་དུས་ཙམ་པ་བླ་མ་དང་སློབ་མའི་གི་དམ་ཚིག་དེ་ང་ཚོ་ཡག་པོ་ཉར་མ་ཐུབ་པ་ཡིན་ན་ཨ་ནི་སྐབས་རེ་སྐབས་རེ་ང་ཚོ་ཅིག་བླ་མའི་བཀའ་སྒྲུབ་ཀྱི་ཡོད་བསམ་ལས་ཀ་དངོས་སུ་བྱེད་པའི་སྐབས་ལ་ཡང་དེ་ལྡོག་ཕྱོགས་བྱེད་ཡ་དེ་འདྲ་ཡོང་གི་འདུག་བ། དེ་ད་དེ་མ་ཡོང་ཡ་བྱས་པ་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་གི་ཡོད་པ་ཚོ་ཡང་སེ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 ་ཉན་པ་ཡིན་ན་ཨ་ནི་གནད་དོན་བྱེ་བྲག་གང་ཅིའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེའི་དགོངས་པ་ག་འདྲའི་ཅིག་རེད་དོ་རྟོགས་ཐུབ་ཡ་གི་གནས་བབ་ཅིག་དང་ནུས་པ་ཅིག་ཡོང་གི་རེད་བ། དེ་འདྲའི་ཅིག་ཡོང་བའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འདྲའི་རེད་ཤག་ད་སོ་སོའི་གི་ཞབས་ཕྱི་དེ་འདྲའི་སྒྲུབ་དགོས་འདུག་བསམ་བསམ་བློ་ཞིག་འཁྱེར་ནས་འགྲོ་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་དབུ་འོག་དཔུང་འདེགས་དངོས་གནས་ཡོང་གི་རེད། ད་དེ་མིན་པ་བྱས་རྗེས་ཨ་ནི་ཡང་ཅིག་སོ་སོ་སོའི་གི་ལྟ་བ་དང་དེ་ཚོ་ཤུགས་ཆེན་པོ་འགྲོ་བྱས་རྗེས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་བཀའ་གནང་བཞག་རྒྱུ་ཚོ་སོ་སོ་སོའི་གི་འདོད་པ་དང་མཐུན་པ་ཡིན་ན་བཀའ་ལ་བརྩི། སོ་སོ་སོའི་འདུན་པ་དང་མ་མཐུན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་མེད་མེད་བཟོ་འདྲ་ཅིག་དེ་འདྲའི་བརྩི་ཡ་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་སློབ་མ་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་གང་ཡིན་པ་དེ་གས་དེ་རྟོགས་པའི་ཐོག་ནས་ཨ་ནི་ཉམས་སུ་ལེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ད་ང་ཚང་མ་ལོག་གིས་བྱེད་དགོས་ཡ་ཅིག་རེད། ང་ཚོ་བོད་མིའི་སྒྲིག་འཛུགས་འགོ་ལ་བསྡད་མཁན་ཡིན་ནའི་རེད། ཨ་ནི་མི་མང་ནང་ལོགས་ལ་ཡིན་ནའི་རེད། ཨ་ནི་ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་ཆ་བཞག་གི་ཡིན་ན་ད་ང་ཚང་མ་ལོག་རྒྱལ་ཁབ་མི་འདྲ་ནང་གནས་བསྡད་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་མི་རིགས་ནི་གཅིག་པ་རེད། ཆོས་གཅིག་པ་རེད། རིག་གཞུང་ད་འདྲ་པོ་འདྲ་པོ་ཡིན་དུས་ཙམ་པ་ད་ལྟའི་གི་སློབ་གྲྭའི་གི་གནས་བབ་ལ་ཆ་བཞག་གི་ཡིན་ནའི་ཐོག་མ་བཙུགས་དགོས་ཡས་ཀྱི་དགོས་པ་དང་དམིགས་ཡུལ་དེ་གས་དེ་ད་ལྟ་རིགས་བདག་མཆོག་བཀའ་གནང་བ་ནང་བཞིན་རེད་དེ། ད་ད་ལྟའི་ཆ་ལ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་སྐྱབས་བཅོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡང་ད་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་གཞོན་སྐྱེས་མང་པོ་ཅིག་གཞིས་ཆགས་ཁག་ནས་ཨ་ནི་ཅིག་རྒྱ་གར་གྱི་གྲོང་ཁྱེར་དང་གྲོང་རྡལ་ཚོ་ནང་ཐོན་འགྲོ་ཡ་དང་ཨ་ནི་ཕྱི་རྒྱལ་ལུང་པ་མང་པོ་ཅིག་ལ་ཡ་ཐོན་འགྲོ་ཡ་གི་ གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ང་ཚོས་ཨ་ནི་ང་ཚོ་དེ་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་གཞོན་སྐྱེས་ཚོ་གནས་ཐུབ་ཡས་ཀྱི་ལས་ཀ་སྤྲད་མ་ཐུབ་པའི་གི་གནས་སྟངས་ཀྱི་དབང་གིས་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་སྤྱི་ཚོགས་འགྱུར་འགྲོས་ཤུགས་ཆེན་པོ་ཅིག་ནང་ལོགས་ལ་ཡང་སློབ་མའི་གི་གྲངས་ཀ་ཚོ་ཡིན་པ་ཡིན་ནའི་ད་ཞེ་པོ་ཅིག་ཉུང་ངུར་ཕྱིན་བྱས། རྣམ་པ་ཚོས་ངས་དུས་རྒྱུན་དུ་ནས་མང་ཚོགས་ལ་ཡང་གཏམ་བཤད་བྱས་པ་ཚོ་གསན་ཡོད་ན། ད་ལྟ་2012ལོ་ལ་བོད་པ་རྐྱང་པ་བོད་པ་རང་ཡིན་བསྡད་པ་སློབ་ཕྲུག་2000ལྷག་ཞིག་བོད་པའི་སློབ་གྲྭ་ཁག་52ནང་ཡོད་རེད། རྒྱ་གར་དང་བལ་ཡུལ་ནང་། ད་ང་ཚོ་རྩིས་ལེན་པའི་སྐབས་དེ་2021གི་ལོ་ལ་སློབ་ཕྲུག་20700ཆགས་བསྡད་ཡོད་རེད། བོད་པ་རང་ཡིན་བསྡད་པ་དེ། དེ་བྱེད་དུས་ལོ་རེ་རེ་ལ་1000ལྷག་ཅིག་ཉུང་རུ་ཕྱིན་བསྡད་པའི་གནས་སྟངས། ད་དེ་ཉུང་རུ་ཕྱིན་དགོས་པའི་རྒྱུ་མཚན་གང་ཡིན་པ་ཅིག་བལྟ་ཡོང་དུས། 2008ནས་བྱས་ནས་བོད་ནས་ཡོང་མཁན་དེ་ཞེ་པོ་ཅིག་ཉུང་རུ་ཕྱིན། 2008སྔོན་ལ་ད་བོད་པ་ལོ་རེ་རེ་ལ་ཡང་2500ནས་3000བར་དེ་འདྲའི་བོད་ནས་ཚུར་ཕེབས་ཀྱི་ཡོད་རེད། ཚུར་ཕེབས་བྱས་ཨ་ནི་མང་པོ་ཅིག་དེ་དགོན་པ་ཁག་ནང་ལ་རེད། སློབ་གྲྭ་ཁག་ནང་ལོགས་སློབ་གཉེར་གནང་བྱས་འདུག་བྱས་ནས་བཞུགས་བྱས། ད་ལྟ་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་བསྡད་མཁན་མང་པོ་ཅིག་ཡོད་རེད། ད་དེ་འདྲའི་གི་སྤྱི་ཚོགས་དཀའ་ངལ་འདི་ད་ལྟ་ཝཱ་ར་ཎ་སི་ལ་ད་མཐོང་ཡ་ཡོད་བསྡད་པ་དེ་རེད། ད་ལྟ་རིགས་བདག་མཆོག་གི་སློབ་གྲྭ་སློབ་ཕྲུག་ད་གཙུག་ལག་སློབ་གཉེར་ཁང་གི་སློབ་མ་ཁྱོན་བསྡོམས་པའི་550ནང་ལོགས་ནས་བོད་པ་རང་50ཞུས་ན། 200ཞུས་རེད། ཨ་ནི་བོད་པ་རང་དེའི་ནང་ལོགས་ནས་200ཞིག་བྱས། ཨ་ནི་གཞན་པ་དེ་གས་ད་ཚང་མ་ང་ཚོ་ལ་དྭགས་ནས་བྱས་བྱས་ཨ་རུ་ན་ཅལ་བར་དུ་ང་རང་ཚོའི་རིག་གཞུང་གཅིག་པ་ཡིན་པ། སྐད་ཡིག་གཅིག་པ་ཡིན་པ། ཆོས་གཅིག་པ་ཡིན་པ་ཚང་མ་འདྲ་མཉམ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་བཀའ་གནང་གི་ཡོད་རེད། ད་མ་འོངས་པ་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་ད་ཧི་མ་ལ་ཡའི་རི་རྒྱུད་ཆགས་ཀྱི་རེད་ད་ཞེས་ནས་དེ་བཀའ་གནང་བ་ནང་བཞིན་བྱས་ནས། ད་སྔོན་མ་སྔོན་མ་ནས་བཀའ་གནང་བ་ནང་བཞིན་ད་ལྟ་དངོས་སུ་གནས་སྟངས་ད་ག་རང་ཆགས་ཡོང་གི་ཡོད་པ་དེ་ཨ་ནི་ང་ཚོ་མཐོང་རྒྱུ་ཡོད་བསྡད་པ་དེ་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོ་ཚང་མ་ལོ་ང་ཚོ་སྐྱབས་བཅོལ་བ་རེད། ཁྱེད་རང་ཚོ་རང་དབང་ལུང་པའི་ནང་ལ་ཁག་ཅིག་རང་དབང་ལུང་པའི་ནང་བཞུགས་ཡོད་དུས་ཙམ་པ་ད་སྐྱབས་བཅོལ་བ་ཡིན་ནའི་འདྲ་འདུག་བཙན་བྱོལ་བ་ཡིན་ནའི་འདྲ་འདུག་ཨ་ནི་རང་དབང་ལུང་པའི་ནང་བཞུགས་མཁན་ཡིན་པ་ཡིན་ནའི་འདྲ་འདུག་ང་རང་ཚང་མ་ལོ་ད་ནང་མི་གཅིག་ནང་བཞིན་བྱས་བྱས་ཨ་ནི་ད་ལྟ་བར་དུ་འཚོ་བྱས་འདུག་བྱས་ནས་ཡོང་བ་རེད། མ་འོངས་པ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་སྒྲུབ་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་བོད་པ་དང་ཧི་མ་ལ་ཡ་མཉམ་རུབ་ཀྱི་ཐོག་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་རེད། ད་འདིའི་ཐོག་ལ་ཡང་ད་ལྟའི་གཙུག་ལག་སློབ་གཉེར་ཁང་ནང་ལ་སློབ་གཉེར་བྱེད་བཞིན་པའི་གི་སློབ་མ་ཚོ་དང་དེ་སྔ་ཐོན་བཞིན་པ་ཐོན་ཟིན་པ་ཚང་མ་མ་འོངས་པ་ཡོང་རྒྱུ་ཚང་མ་ལོག་གི་འགན་ཆེན་པོ་ཅིག་ཆགས་ཀྱི་རེད་བསམ་པ་དེ་འདྲ་ཞིག་དྲན་བསྡད་ཀྱི་འདུག་དེ་ཡིན་དུས་ད་རིང་དེ་གཙུག་ལག་སློབ་གཉེར་ཁང་དེ་ལ་ཡང་དམིགས་སུ་བཀར་ནས་བཅར་ཡས་ཀྱི་གོ་སྐབས་བྱུང་བ་དེ་དགའ་པོ་བྱུང་། ཁ་སང་གནངས་ཉིན་ཀ་མེད་ཀ་ལྡི་ལི་ལ་སྐད་ཆ་བཤད་ག་ཞིག་ཡོང་རོགས་ཞེས་ཟེར་གྱི་འདུག་དེ་ཡིན་དུས་ཨ་ནི་ཞོར་ལ་ད་རིང་ཝཱ་ར་ཎ་སི་དེ་ཅིག་ཚར་བཞག་པ་ཡིན་ན། ཨ་ནི་ཡང་རྒྱ་གར་རྒྱལ་ཡོངས་སྐོར་ར་བརྒྱབ་ཚར་ཡིན་ཟེར་ལབ། ཨ་ནི་གཞུག་མ་ཝཱ་ར་ཎ་སི་སླེབས་མ་སོང་ཟེར་ནས་ཡང་གསུང་སྐད་སྐྱོན་མདོག་ཁ་པོ་རེད་བསམ་གི། དེ་ཡིན་དུས་ད་དེ་གསུང་སྐད་མ་སྐྱོན་སྔོན་ནས་ཅིག་བཅར་བཞག་ན་མ་གཏོགས། འོ་འདུག་བྱས་ནས་ད་རིང་བཅར་ཡ་གོ་སྐབས་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྒྱུན་ལྡན་ངས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ང་ད་འདི་མི་མང་གིས་འོས་འདེམས་བྱས་རྗེས་ཨ་ནི་སྲིད་སྐྱོང་གི་ཞབས་སྟེགས་སྒང་ལ་ཡང་བསྐྱལ་བཞག་པ་ཅིག་ཡིན་པས་སོང་ཙང་ལས་བསྡོམས་ཀྱི་ཚུལ་དུ་ཨ་ནི་རྡ་རམ་ས་ལ་ནས་ད་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཆ་ཚང་ཅིག་ཞུ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་རིང་ང་ཚོ་ཆུ་ཚོད་1ཅིག་སྐད་བཤད་ཡག་གི་དུས་ཚོད་ཡིན་པས་སོང་ཙང་འདི་ཚོ་རྣམ་པ་ཚོ་ད་མང་ཆེ་ཅིག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དེང་སང་ད་ཟབ་སྦྱོང་དེ་འདྲའི་གོ་སྒྲིག་མང་པོ་ཞུ་གི་ཡོད་རེད། ཁ་སང་ཉེ་བའི་ཆར་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞོན་སྐྱེས་ཚོར་ཟབ་སྦྱོང་གོ་སྒྲིག་ཞུས་པའི་ནང་ལོགས་ནས་ཡང་དེ་ནས་སློབ་མ་ཁག་ཅིག་ཕེབས་ཤག་དེ་ཡིན་དུས་ད་གོ་སྐབས་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་བཀའ་ཤག་སྐབས་16པའི་གི་ལས་གཞི་གསར་པ་གཅིག་དེ་ཨ་ནི་ཨིན་ཇིའི་ནང་ལ་ཡ་VTAG ཟེར་ཡ་དེ་རེད། Voluntary Tibet Advocacy Group ཟེར་ཡ་དེ། ད་བོད་སྐད་ནང་ལ་ཡ་བོད་དོན་ཞུ་གཏུག་ལས་འགུལ་བྱས་བྱས། དེའི་ནང་ལ་ད་བོད་པའི་གཞོན་སྐྱེས་ཚོ་འགན་རྐང་གཙོ་བོ་འཁྱེར་བྱས། དེ་ལ་ང་ཚོ་དེ་རྒྱ་གར་དང་བལ་ཡུལ་ནང་ལ་ཡང་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕར་ཕྱི་རྒྱལ་ཐོན་འགྲོ་གི་ཡོད་རེད་དེ། འདི་དཀའ་ངལ་ཅིག་རེད་དེ། ཡང་འདི་ལ་ཡང་ཁེ་ཕན་ཅིག་ག་རེ་ཡོང་གི་འདུག་ཟེར་ན། ད་དེང་སང་བོད་པ་དེ་ག་དེ་རྒྱལ་ཁབ་20 25ནང་ལོགས་ལ་གནས་བྱས། ཡང་བོད་དོན་ཞུ་གཏུག་བྱེད་ཡ་སྒང་ལ་ཡང་ཤུགས་ཆེ་རུ་བཏང་ཡ་གི་ནུས་པ་ཤུགས་ཆེ་རུ་བཏང་ཡ་གི་གོ་སྐབས་ཤུགས་ཆེན་པོ་ཞིག་འདུག་དེ་ཡིན་དུས་སྡིངས་ཆ་བཟོ་འདྲ་ཅིག་ད་བཀའ་ཤག་སྐབས་16པ་དེ་བསྐྲུན་བྱས། ད་ལྟ་ཉེ་བའི་ཆར་ལ་ང་ཚོ་ཉི་མ་གསུམ་རིང་ག་ལ་ཡ་ཨ་ནི་རྒྱལ་སྤྱིའི་གི་བོད་དོན་ཞུ་གཏུག་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་གཞོན་སྐྱེས་ཚོ་གི་སྡིངས་ཆ་ཅིག་བསྐྲུན་བྱས་ཨ་ནི་ཚོགས་འདུ་ཅིག་ཚོགས། དེའི་ནང་ནས་མཉམ་ཞུགས་བྱེད་མཁན་དེ་གའི་ཚང་མ་ལོ་བོད་དོན་ཞུ་གཏུག་ལས་འགུལ་ནང་ལ་ཡ་ཐོ་བརྒྱབ་ཟིན་པ་དེ་གའི་དེ་རེད། ད་ད་རིང་ཚོགས་འདུ་ཡོང་པའི་སྐབས་དེ་ སྔར་དང་མ་འདྲ་བ་ཚོགས་བཅར་བ་དེ་ཚོས་ཀྱིས་སོ་སོ་སོའི་གི་བོད་སྤྱི་པའི་འགན་ཅིག་འཁྱེར་གྱི་ཡིན་ཟེར་ད་ནི་ཐོ་བརྒྱབ་བཞག་མཁན་དེ་འདྲ་ཡིན་པ་དང་། ཨ་ནི་ཐོག་མར་ཕ་གིར་ག་ཚོད་ཟབ་སྦྱོང་དེ་ཚོགས་འདུ་ལ་ཡོང་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཕར་ཕྱིན་བྱས་ལས་འགན་ཅིག་སྒྲུབ་དགོས་ཡོད་བསམ་པའི་ཐོག་ནས་ཨ་ནི་ཀུན་སློང་དེ་འདྲ་ཅིག་འཁྱེར་ནས་ཡོང་གི་ཡོད་དུས་ཙམ་པ་ལ་ད་རིང་ཚོགས་འདུ་གི་ངོ་བོ་དང་ནུས་པ་དང་གང་ཅིའི་ཐོག་ནས་ཏོག་ཙམ་མ་འདྲ་རེད་བསམ་གྱི་འདུག་ད་ང་ཚོའི་རེ་བ་འདྲ་བོ་དེ་ཁ་སང་ཕ་གིའི་ཚོགས་འདུ་བཅར་བའི་ཞོགས་ཀས་དེ་ནས་མོ་ཊ་མར་འགྲོ་དུས་གནས་ཚུལ་གོ་ཡས་ལ་ཡ་ད་རིང་ད་ང་ཚོ་སློབ་མ་100་མ་གཏོགས་ཅིག་གོ་སྐབས་ཕུལ་ཐུབ་མེད་དུས་ཨ་ནི་སློབ་མ་ཁག་ཅིག་མ་ཚུད་པ་དང་ད་གཞོན་སྐྱེས་ཁག་ཅིག་མ་ཚུད་པ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་ཡོད་ས་རེད། དེ་ཡིན་དུས་ཨ་ནི་མ་འོངས་པ་ལ་ད་ད་རིང་ནས་བཟུང་བའི་ང་ཚོ་ལོ་10་རིང་ག་ལ་ཡ་སློབ་ཕྲུག་གཞོན་སྐྱེས་100་100་100་100་100་གསོ་སྐྱོང་བྱེད་ཐུབ་པ་ཡིན་ན་ལོ་10འི་ནང་ལོགས་ལ་ཨ་ནི་ཅིག་བོད་པའི་གཞོན་སྐྱེས་1000་ལྷག་ཅིག་གསོ་ཐུབ་ཡ་དང་། ད་ལྟ་འདི་གའི་དེ་མང་ཆེ་བ་ཅིག་དགུང་ལོ་20་ནས་30་བར་ཡིན་བསྡད་པ་དང་། ལོ་60་70་བར་དུ་འཚོ་སྐུ་ཚེ་བརྟན་པ་ཡིན་ན་ཨ་ནི་ཅིག་བོད་པའི་གི་རྩ་དོན་ལ་ཡ་ལས་ཀ་བྱེད་མཁན་དེ་མ་འོངས་པ་ད་ང་ཚོ་གྲ་སྒྲིག་སྡུག་ས་ནས་བྱས་ཟིན་ལབ་པ་ནང་བཞིན་བྱས་ནས་ཨ་ནི་ཅིག་འབྱུང་འགྱུར་གྱི་ལོ་30་40་50་རིང་ལ་ང་ཚོ་བོད་པའི་གི་འཐབ་རྩོད་མུ་མཐུད་བྱེད་དགོས་ཀྱི་ཡོད་པ་ཡིན་ནའི་དེ་ཚོའི་གི་འགན་འཁྱེར་མཁན་དེ་གའི་དེ་གསོ་སྐྱོང་བྱེད་ཡ་དེ་ཨ་ནི་ད་ལྟའི་ང་ཚོའི་མི་རབས་ལ་ཡ་འགན་ཡོད་པ་ཅིག་རྩིས་བྱས་དེའི་སྒང་ལ་ཤུགས་ཤིག་རྒྱབ་བསྡད་ཀྱི་ཡོད། ད་རེ་བ་བཟང་ས་རྒྱག་ཡ་དེ་ད་མི་རྒྱ་ནག་དང་བོད་ཀྱི་ཞི་མོལ་ཅིག་ཞི་འགྲིག་འདྲ་བོ་བྱུང་བྱས་ཨ་ནི་བོད་ལ་ཕར་ལོག་ཡ་གི་གནས་སྟངས་ཅིག་ཆགས་དགོས་པ་རེད་པ། འོ་དེ་འདྲ་ཅིག་ད་ད་ནི་ངས་རྒྱལ་སྤྱིའི་ཁྱོན་ལ་ཡ་ད་ང་ཚོ་2021་གི་ཕྱི་ཟླ་8་པ་ནས་བརྒྱད་པ་ཟེར་བ་ད་ཕྱི་ཟླ་11་ནས་བྱས་ནས་འཛམ་བུ་གླིང་ནང་ལ་ཡ་འདུག་ཕྱིན་སྐོར་ར་རྒྱག་འགོ་བཙུགས་པ་རེད། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ད་ད་ལྟ་འཛམ་བུ་གླིང་གི་གནས་སྟངས་ག་འདྲ་ཆགས་ཀྱི་འདུག་ང་ཚོ་བོད་དོན་ལ་ཡང་འབྲེལ་བ་ག་འདྲ་ཆགས་ཀྱི་འདུག་དེ་ཚོའི་སྐོར་ཅིག་ཞུས་ན་བསམ་སོང་། ད་ནི་ད་ནམ་གཞན་པ་དེ་ཚོ་ནམ་རྒྱུན་ཞུ་ཞུ་ཡིན་པ་སོང་ཙང་ལྡབ་སྐྱོར་མང་བ་བྱས། ཡིན་ནའི་དེའི་རྗེས་ལ་ཡང་དྲི་བ་དྲིས་ལན་སྐབས་ལ་ཡང་བོད་མིའི་སྒྲིག་འཛུགས་སྐོར་ལ་ཡིན་ནའི་རེད། ག་རེ་སྐོར་ལ་དྲི་བ་ག་རེ་སྐོར་ལ་དྲིས་པ་ཡིན་ནའི་དྲིས་གནང་ན་འགྲིག་གི་རེད་ཟེར་ནས་འདི་ཞུ་ཡ་འདོད་པ་བྱུང་། ང་ཚོ་2011་ཕྱི་ཟླ་5་པའི་ཏ་རིག་27་ཉིན་མོ་འདིར་དམ་བཅའ་ཕུལ་བ་རེད། དམ་བཅའ་ཕུལ་བྱས་དེ་ནི་ཟླ་བ་ཁ་ཤས་ཤིག་རིང་ལ་ཕར་ཚུར་འགྲོ་ས་ཟེར་གང་ཡང་མི་འདུག་ནད་ཡམས་འདི་ཤུགས་ཆེན་པོ་ཞིག་ཆགས་བྱས། དམ་བཅའ་ཕུལ་བའི་སྐབས་དེ་སྐབས་དེ་དུས་ཀྱི་ཅིག་འཛོམས་ཐུབ་མ་ཐུབ་ཀྱི་གནས་སྟངས་བཟོ་འདྲ་ཅིག་འོག་ལ་ཡང་ལྷག་པ་རེད། དེ་ནས་ཕྱི་ཟླ་ད་6་པ་ནས་བྱས་ནས་བདུན་པ། ཟླ་བ་གཉིས་དང་ཕྱེད་ཀ་ཞིག་རྡ་རམ་ས་ལ་ལ་ཡང་ད་འཛིན་སྐྱོང་རང་གི་ལས་ཀ་བྱས། ད་ལྟ་ཡིན་པ་ཡིན་ནའི་རྡ་རམ་ས་ལ་བསྡད་པའི་སྐབས་ལ་ད་འཛིན་སྐྱོང་གི་ལས་ཀ་ཤུགས་ཆེན་པོ་བྱས་བསྡད་ཡོད་རེད། འཛིན་སྐྱོང་གི་ལས་ཀ་འདི་ཚོ་ད་མི་མངོན་པའི་གི་ལས་ཀ་བཟོ་འདྲ་ཅིག་རེད། རྣམ་པ་ཚོ་ནམ་རྒྱུན་གཟིགས་ཡ་ཡོད་མ་རེད། ཡིན་ནའི་དུས་ཚོད་མང་པོ་ཞེ་པོ་ཞིག་བཏང་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ད་ལྟའི་བཀའ་ཤག་དེ་གི་ཨ་ནི་ཁས་ལེན་གཅིག་དེ་ག་རེ་རེད་ཟེར་ན། འདིའི་དུས་ཡུན་ལོ་5་དེ་རིང་ག་ལ་ཨ་ནི་ང་ཚོའི་གྲངས་ཐོ་ཚད་ལྡན་ཅིག་བཟོ་ཡ་བྱས། ང་ཚོ་བོད་པ་དེ་ག་དེ་བོད་པ་ཡིན་ད་ཧི་མ་ལ་ཡ་ཚོ་ག་འདྲ་ཡིན་མིན་མི་ཤེས། ད་ང་ཚོ་འདྲ་བོ་འདྲ་བོ་རེད་བ། གྲངས་ཀ་ལ་དོ་སྣང་ཞེ་དྲག་མི་འདུག་བ། ཅིག་ག་ཚོད་རེད་ཟེར་ན་མང་པོ་རེད་ཟེར་ཡ་དང་ཉུང་ཉུང་རེད་ཟེར་ཡ་བཟོ་འདྲ་ཅིག་མ་གཏོགས། དེ་ཕན་ན་དེ་ཕན་ན་ཅིག་གྲངས་ཀ་ངེས་ཅན་ཏག་ཏག་ལབ་ཡས་དེ་དཔེ་མི་སྲིད་ཁག་པོ་རེད་ཤག་དེ་ཡིན་དུས་ང་ཚོ་གྲངས་ཐོ་དེ་ག་རེ་བྱས་ནས་གལ་ཆེན་པོ་བརྩི་གི་ཡོད་ཟེར་ན། མ་འོངས་པའི་གི་སྲིད་ཇུས་ཟིན་དགོས་ཀྱི་ཡོད་ན་རེད། སྲིད་ཇུས་དེ་ཚོའི་འོག་ལ་ཡང་ལས་གཞི་བང་སྒྲིག་དགོས་ཀྱི་ཡོད་ན་དེ་ཚོ་མང་ཆེ་བ་ཅིག་གྲངས་ཐོ་རང་སྒང་ལ་གཞི་བཅོལ་ནས་བྱས་པ་ཡིན་ན། ཨ་ནི་ང་ཚོ་ཏོག་ཙམ་ཅིག་ད་ཚན་རིག་དང་ལྡན་པ་ཟེར་ན་ཞུ་ཐུབ་མི་ཐུབ་མི་ཤེས་ཏེ། གང་ལྟར་རྒྱུ་མཚན་དང་ལྡན་པའི་གི་ཨ་ནི་སྲིད་ཇུས་གཏན་འབེབས་བྱེད་ཡ་དང་ལས་གཞི་བང་སྒྲིག་ཡ་ལ་ཏན་ཏན་ཕན་གྱི་རེད། ད་ལྟའི་གི་ལོ་5་གི་གྲངས་ཀ་དེ་ཉར་བ་ཡིན་ནའི་ཚད་ལྡན་ཞིག་ཉར་བ་ཡིན་ནའི་མ་འོངས་པའི་གི་ང་ཚོ་ལོ་5་གི་ཚོད་དཔག་བྱེད་ཡ། ལོ་5་10་གི་ཚོད་དཔག་བྱེད་ཡ་འདི་ཚོ་བྱེད་ཐུབ་ཡ་ཅིག་རེད། དེ་ནང་བཞིན་བྱས་ནས་འདས་པའི་ལོ་གཉིས་རིང་ལ་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་ཝཱ་ར་ཎ་སི་དང་ཕལ་ཆེར་རྡ་རམ་ས་ལ་གཡས་གཡོན་གྱི་ས་ཁུལ་ཁག་ཅིག་མ་གཏོགས་ཅིག་ད་གཞིས་ཆགས་ཡོངས་རྫོགས་སྐོར་ར་བརྒྱབ་པ་ཡིན། གཞིས་ཆགས་ཚང་མ་སྐོར་ར་བརྒྱབ། མ་གིར་ཕྱིན་རྗེས་ཅིག་མི་མང་ཐུག་སྐད་ཆ་བཤད་བྱས་ཡར་ལོག་ཡོང་བ་ཙམ་དུ་མ་ཡིན་པའི་གི་གྲོང་སྡེ་རེ་རེ་ནང་ལ་མར་ཕྱིན། འདི་ཕྱིན་པའི་སྐབས་དེ་གོ་སྐབས་ཅིག་ག་རེ་ཡོང་གི་འདུག་ཟེར་ན། རྒན་པ་ཚོ་མཇལ་ཡའི་གོ་སྐབས་ཡོང་གི་འདུག་ད་ང་ཚོ་དེ་ཁྲ་ཁོག་ཁོག་ལྷག་ཐུབ་ཡ་དེ་ག་ཚང་མ་ལོ་མི་རབས་རྒན་པའི་དཀའ་ལས་བརྒྱབ་ནས་བརྟེན་ནས་བྱུང་བ་རེད་བ། དེ་ཡིན་དུས་ཙམ་པ་མི་རབས་རྒན་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ། སྐབས་དེ་དུས་ཀྱི་མི་རབས་རྒན་པ་ཚོ་སློབ་སྦྱོང་ཡོད་མ་རེད། ད་ལྷག་བསམ་རང་གི་རྦད་དེ་ཤུགས་རྒྱབ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གང་གནང་བ་ད་ག་རང་སྒྲུབ་བྱས་འདུག་བྱས་ནས་སླེབས་བྱས། ད་ད་ལྟ་ང་ཚོ་སྤྱི་ཚོགས་ཡོང་ཡ་དེ་ཁོང་ཚོའི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད་པ། དེ་ནང་བཞིན་མི་མང་གི་དཀའ་ངལ་ག་རེ་ཡིན་པ་ཡིན་ནའི། ནང་སྲིད་འཕྲོད་བསྟེན་ཤེས་རིག་ཆོས་རིག་ག་རེ་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོ་དཀའ་ངལ་ཞིག་འདུག་ཟེར་ལབ་པ་ཡིན་ན། ད་འདི་ཉན་པ་ཙམ་དུ་མ་ཡིན་པའི་གི་དཀའ་ངལ་ག་བ་ལ་འདུག་ས་ཆ་དེ་གའི་ལྟ་ག་ཕྱིན་བྱས། འདིའི་ཁེ་ཕན་ག་རེ་ཡོང་གི་འདུག་ཟེར་ན། རྡ་རམ་ས་ལ་ཡར་ལོག་པའི་རྗེས་ལ་ཡ་ཨ་ནི་ཐག་གཅོད་ཡ་ལ་ཡ་ལས་སླ་པོ་ཞེ་པོ་ཆགས་ཀྱི་འདུག་དེ་མ་གཏོགས་སོ་སོས་མཐོང་མེད་ན་ཡང་ལས་ཁུངས་ལ་མར་ཆེད་མངགས་བྱས་ཏེ་དངོས་ཡོད་རེད་འདུག་གས་རེད་མི་འདུག་གས་ཞིབ་འཇུག་བྱེད་ཤོག་ཟེར་ཡ་དེ་འདྲ་དུས་ཚོད་མང་པོ་ཞེ་པོ་ཞིག་འགོར་འགྲོ་གི་འདུག་བ། འོ་འདུག་བྱས་ནས་སྐོར་ར་བརྒྱབ་པ་རེད། ད་འདི་སྐོར་ར་བརྒྱབ་པའི་དུས་ཡུན་དེ་རིང་ག་ལ་འདས་པའི་ལོ་གཉིས་ནང་ལོགས་ལ་མི་མང་གི་དགོས་མཁོ། ད་མི་མང་གི་འདོད་པ་མ་རེད། ད་འདོད་པ་སྒྲུབ་དགོས་བྱས་ནས་སྒྲུབ་ཐུབ་ཡོད་མ་རེད་བ། མི་མང་གི་དགོས་མཁོ་ག་རེ་ཡོད་པ་འདི་གའི་ཚང་མ་ལོག་རུག་རུག་བྱས་བྱས་ང་ཚོ་འཆར་གཞི་བཟོ་སྟངས། ད་དཔེར་ན་སྔོན་རྩིས་བཟོ་སྟངས་འདྲ་པོ་ཕྱིན་པ་ཡིན་ནའི་ད་ང་ཚོ་ལོ་གཉིས་གསུམ་བཞི་ལྔ་ག་ཅིག་སྔོན་རྩིས་སྔོན་ལ་བཟོ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་ཚོ་གྲས་ཀ་ལས་རིག་པ་ཏོག་ཙམ་བཏང་གི་ཡིན་ན་ཁོ་འགྱུར་བ་བཏང་ཡས་ཡོད་བསྡད་པ་ཅིག་རེད། ཨ་ནི་བོད་མིའི་སྒྲིག་འཛུགས་ནང་ལ་ད་ལས་བྱེད་ནང་ལོགས་ནས་ལས་བྱེད་གནས་སྤོས་རུང་བ་དང་གནས་སྤོས་མི་རུང་བ་གི་སྡེ་ཚན་དབྱེ་བ་ཕྱེ་ཡས་དང་ལ་སོགས་པའི་ད་ད་ལྟ་ཅིག་གང་ལྟར་འཕྲུལ་འཁོར་ལ་མ་སོང་ནས་རྡ་རམ་ས་ལ་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཕྲུལ་འཁོར་དེ་གའི་དེ་ཕར་ཧྲ་ཏག་ཏག་ཅིག་ཡག་པོ་ཞིག་ཡོང་ཐུབ་ཡ་ལ་ཡ་འབད་བརྩོན་འདུག་བྱས་ནས་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དུས་ཚོད་ལྷག་མ་མང་ཆེ་ཅིག་འཛིན་སྐྱོང་ནང་ལ་འགྲོ་གི་ཡོད་རེད། དེ་སྔོན་མ་ངས་ཞུས་མྱོང་། ད་སྔོན་མ་རིན་པོ་ཆེ་གིས་ཚོགས་འདུ་ཅིག་ནང་གསུངས་པ་རེད། Central Tibetan Administration is a necessity evil གསུངས་གནང་བ་རེད། རིན་པོ་ཆེ་མཁྱེན་ཡོན་ཅན་ཡིན་དུས་ཙམ་པ་ག་དུས་ཡིན་ནའི་ཅིག་འགྲོ་ཡས་ཅིག་གསུང་གི་འདུག་ཨ་ནི་བསམ་བློ་བཏང་དུས་ཙམ་པ་ད་དེ་ག་རེ་བྱས་ནས་གསུང་གི་ཡོད་ན་བསམ། རིན་པོ་ཆེ་གི་སྒྲུབ་བྱེད་མ་འདུག་འདུག་འདུག་ཅེས་དྲངས་གནང་ཡོད་དུས་འདི་ཡིན་པ་དེ་སྒྲུབ་གནང་གི་འདུག་ད་དངོས་གནས་བྱས་ན་ང་ཚོ་བཙན་བྱོལ་བ་རེད། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་ང་ཚོ་དེ་བཙན་བྱོལ་ནང་གནས་བསྡད་ཡོད་རེད། དུས་ཚོད་མང་བ་དེ་ང་ཚོ་བོད་ལ་ཕར་ལོག་ཡས་སྐོར་ལ་ཡ་བསམ་བློ་བཏང་ཡ་དང་དཀའ་ལས་རྒྱག་ཡ་དང་མིའི་ནུས་པ་ཡིན་ནའི་རེད། དཔལ་འབྱོར་ནུས་པ་ཡིན་ནའི་རེད། འདིའི་སྒང་ལ་བཏང་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟའི་དུས་ཚོད་ལ་ང་ཚོ་དུས་ཚོད་མང་བ་དེ་བཙན་བྱོལ་བོད་མིའི་གི་བདེ་སྡུག་ལྟ་ཡ་ལ་ཡ་དུས་ཚོད་མང་བ་བཏང་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པས་སོང་ཙང་རིན་པོ་ཆེས་བཀའ་དེ་གནང་བ་རེད། མེད་ན་ཡང་མེད་ཐབས་བཟོ་རོགས་བྱས། ཡོད་ན་ནི་ཡང་ཁོ་ལ་ཡ་དཀའ་ལས་མང་པོ་ཞེ་པོ་རྒྱག་དགོས་ཡ། ད་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡང་འཛམ་བུ་གླིང་གཞན་པ་ནང་ལོགས་ལ་མེད་པའི་གི་ད་འཛམ་བུ་གླིང་ཕལ་ཆེར་འཛམ་བུ་གླིང་འདིའི་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ང་ཚོ་ནང་བཞིན་ཅིག་ཡོད་མ་རེད་ཟེར་ནས་ཕལ་ཆེར་བཤད་ནས་བཤད་ཆོག་ཡ་བཟོ་རོགས་ཅིག་ད་དེ་ཡང་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་མི་ཚོ་མཇལ་འཕྲད་ཞུས་པའི་སྐབས་མང་ཆེ་བ་ཞིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ཚར་མཁན་རྐྱང་རྐྱང་ཅིག་རེད། རྒྱལ་བ་རིན་པོ་ཆེ་ཐེངས་གཅིག་མཇལ་ཁ་ཞུས་ཚར་སོང་དེ་རང་བཞིན་གྱིས་བོད་ཀྱི་གྲོགས་པོ་ཆགས་འགྲོ་ཡ་དེ་འདྲ་དང་། ཨ་ནི་རྡ་རམ་ས་ལ་ལ་ཕར་ཅིག་ཡོང་པ་ཡིན་ན་ཨ་ནི་ཡང་ཁོ་བསམ་བློ་བཏང་ཡ་དེ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་འདུག་བ། རྡ་རམ་ས་ལ་ཡོང་བ་གཅིག་པོ་མ་རེད། སྐུ་མདུན་མཇལ་ཁ་ཞུ་ཡ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཅིག་ཅ་ལག་ཚང་མ་ཅིག་མཐོང་བྱས་ཁོ་རང་ཚོ་ཡིད་སྨོན་འདྲ་བོ་ཞིག་སྐྱེས་བྱས་བཙན་བྱོལ་ནང་ལོགས་ལ་གཞུང་འདི་འདྲས་ཟེར་ཡ་དེ་ཚོ་ད་ཕལ་ཆེར་བོད་པ་གཅིག་པོ་མ་གཏོགས་མེད་པའི་བཟོ་འདྲ་ཅིག་གི་གནས་སྟངས་འདུག་བཞིན་ཡོད་རེད། ང་ཡང་ད་ལྟ་ཕར་ཚུར་འགྲོ་དུས་ཙམ་པ་ངས་ལབ་བསྡད་ཀྱི་ཡོད། ད་ལྟ་བར་དུ་ང་ཚོ་ག་རེ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་གི་དབུ་ཁྲིད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད་ད་ཟེར་ནས་མི་རབས་རྒན་པ་ཚོས་དབུ་སྤུངས་ཏེ་ཞུས། ད་ད་ལྟ་ང་ཚོ་དུས་ལ་བབས་བསྡད་ཡོད་རེད། མ་འོངས་པ་མི་རབས་གྲ་སྒྲིག་བྱེད་ཡ་ཚོ་ད་ང་ཚོ་ལས་འགན་ཆགས་བསྡད་ཡོད་རེད་ཟེར་ནས་འདུག་བཞིན་ཞུ་བསྡད་ཡོད། ད་འཛིན་སྐྱོང་གི་ཐོག་ལ་ཡ་སྤྱི་ཡོངས་ཀྱི་ཐོག་ནས་དེ་འདྲ་ཞིག་མ་གཏོགས་ད་ཞིབ་ཕྲ་ཡང་རྗེས་ལ་དྲི་བ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཞུ་ཆོག་པ་བྱེད། ད་དེ་ནས་2021གི་ཕྱི་ཟླ་11ནང་ལ་ཡང་ཨི་ཊ་ལི་དང་སུད་སི་ལ་ཕྱིན་པ་ཡིན། ད་སྐབས་དེ་དུས་ནས་བྱས་རྗེས་ང་ཚོ་བོད་དོན་གྱི་འགྲེལ་བཤད་རྒྱབ་སྟངས་དེ་ལ་ཡང་ཕྲན་བུ་ཅིག་འགྱུར་བ་བཏང་བ་ཡིན། ད་ལྟ་ང་ཚོའི་རྩ་བའི་མི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་དབུ་མའི་ལམ་གྱི་ཐོག་ནས་སེལ་དགོས་ཀྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གིས་ད་སྐུ་མདུན་བཀའ་གནང་དུས་ཙམ་པ་གསུང་གི་འདུག་བ། དེ་ངས་གྲོས་འགོ་བཏོན་བཞག་པ་རེད་ད་ཟེར་ནས། གང་ལྟར་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། ད་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་བཞག་པའི་གྲོས་ཆོད་མི་མང་མང་ང་ཅིག་གིས་འདོད་པ་ཡོད་པའི་གི་ལངས་ཕྱོགས་ཆགས་བསྡད་ཀྱི་ཡོད་དུས་དབུ་མའི་ལམ་འགྱུར་བ་གཏང་དགོས་ཀྱི་ཡོད་ན་མ་འོངས་པ་ཨ་ནི་ཁོ་རང་གི་བརྒྱུད་རིམ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ལམ་སང་དུ་འགྱུར་བ་བཏང་ཡ་ཡོད་དེ་ཅི་ཡང་མ་རེད། ཨ་ནི་དབུ་མའི་ལམ་འདི་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཤིག་ཡིན་ཙམ་པ་བཀའ་ཤག་གིས་དེ་ག་རང་སྒང་ལ་འགྲོ་དགོས་ཀྱི་ཡོད་རེད་པ། ད་ཡིན་ནའི་བཀའ་ཤག་རེ་རེ་རེ་སླེབས་དུས་ཙམ་པ་སོ་སོ་སོའི་རིག་པ་བེད་སྤྱོད་བཏང་ནས། ཨ་ནི་ང་ཚོ་འདི་འཛམ་བུ་གླིང་ནང་ལོགས་ལ་གནས་ཚུལ་འདི་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་ཟེར་ཡ་དེའི་ཐོག་ལ་ཨ་ནི་ཤུགས་ཏོག་ཙམ་ཞིག་བརྒྱབ་པ་རེད། ད་བསམ་བློ་བཏང་བྱས་ཨ་ནི་དུས་ཚོད་དེ་རིང་པོ་འདྲ་བོ་ཞིག་འཁྱེར་ནས་ད་ཕལ་ཆེར་ལོ་གཉིས་དང་ཕྱེད་ཀ་གསུམ་ཞིག་གི་ནང་ལོགས་ལ་ཨ་ནི་དེབ་གསར་པ་གཉིས་ཐོན་ཡོད་རེད། བོད་ཀྱི་ལོ་རྒྱུས་སྐོར་ལ། ད་ང་རང་ཚོའི་གི་ལོ་རྒྱུས་བྲིས་བཞག་པ་ད་རྩིས་དཔོན་ཞྭ་སྒབ་པ་ནས་བྱས་ད་དེ་སྔོན་གྱི་དེབ་ཐེར་དཀར་པོ་དང་སྔོན་པོ་དང་མང་པོ་ཅིག་ཡོད་རེད་པ། ད་ཆོས་འབྱུང་གི་ནང་ལོགས་ནས་མར་ཅིག་སྒྲུག་དགོས་ཡ་དེ་འདྲས་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་ཉེ་བའི་ཆར་ལ་ཡ་དེབ་བཏོན་བཞག་པ་གཅིག་དེ་ཨ་མི་རི་ཀའི་གི་ད་དེང་སང་ཨ་མི་རི་ཀ་ནང་བསྡད་ཀྱི་ཡོད་རེད། ཁོ་རང་སྔོན་མ་ཌ་ཆི་རེད། རྒྱལ་བ་རིན་པོ་ཆེ་ཕལ་ཆེར་1973 72 73 དེ་བ་ཅིག་ཡོ་རོབ་དང་པོ་ཕེབས་པའི་སྐབས་ལ་ཁོ་རང་སྤུ་གུ་རེད། ད་དེང་སང་མི་རྒན་མི་རྒན་ཅིག་ཁོ་རང་རྒན་གོག་ཆགས་བསྡད་ཡོད་རེད། འདུག་བྱས་ནས་སྔོན་མ་ཌ་ཆི་རེད། དེང་སང་ཨ་མི་རི་ཀ་བཞུགས་ཀྱི་ཡོད་རེད། ཁོ་རང་དང་ཁོ་རང་གི་རོགས་པ་མིག་བོལ་ཏི་ཡ་ཟེར་མཁན་ཅིག་གིས་Tibet Brief 2020ཟེར་ནས་དེབ་ཅིག་བྲིས་ཡོད་རེད། དེ་བོད་ཀྱི་ལོ་རྒྱུས་སྐོར་ལ་རེད། ཁོ་རང་གིས་བོད་ཀྱི་ལོ་རྒྱུས་སྐོར་ལ་ཡང་ཉམས་ཞིབ་བྱེད་པའི་སྐབས་ལ་སྤྱིར་བཏང་ཁོ་རང་རྒྱལ་སྤྱིའི་གི་ཁྲིམས་ཀྱི་སྒང་ལ་མཁས་པ་ཡིན་པ་དང་། བོད་ཀྱི་གནས་བབ་དེ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་ག་འདྲ་ཆགས་ཀྱི་ཡོད་མེད་དེ་སྔོན་མ་སྙན་ཐོ་ཚོ་བཏོན་ཡོད་རེད། དེ་ང་ཚོ་བེད་སྤྱོད་མང་པོ་བཏང་ཡོད་རེད། ཨ་ནི་ད་ལྟ་ད་ལོ་གཉིས་གསུམ་ཅིག་སྔོན་ལ་ཁོ་རང་དེབ་དེ་བཏོན་པ་རེད། དེའི་སྔོན་ལ་ཡང་ལོ་བདུན་བརྒྱད་ཅིག་རིང་ག་ལ་ཨ་ནི་དབུས་ཨེ་ཤི་ཡ་གི་མཁས་པ་70་80་ཞིག་མཉམ་དུ་གོ་བསྡུར་བྱས་བྱས། གང་ལྟར་བོད་དང་ཨ་ནི་སོག་པོའི་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་ཨ་ནི་མིང་གི་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་ཆིང་གི་འབྲེལ་བ་ཡིན་ནའི་འདྲ་འདུག་དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་ཀྱི་ཡོད་པ་ཡིན་ནའི་ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་ཆགས་མྱོང་མི་འདུག་ཟེར་ཡ་སྐད་ཆ་དེ་རེད། དེ་ནང་བཞིན་བྱས་ནས་རྒྱ་མིའི་པྲོ་ཕེ་སར་པྲོ་ཕེ་སར་ལའོ་ཧན་ཁྲིན་ཟེར་མཁན་ཅིག་ཁོ་རང་གིས་དེང་སང་ཨ་མི་རི་ཀ་བཞུགས་ཀྱི་ཡོད་རེད། ཡིན་རྒྱུ་དཔལ་འབྱོར་རིག་པའི་གི་སློབ་དཔོན་ཞིག་རེད། ཡིན་ནའི་ཁོ་རང་གཞོན་གཞོན་ཡིན་པའི་སྐབས་ནས་ཁོ་རང་རྒྱ་རིགས་རང་རེད་ད། ཁོ་རང་གཞོན་གཞོན་ཡིན་པའི་སྐབས་ནས་ཁོ་རང་སེམས་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་རྒྱལ་ཁབ་གཞན་པ་ཚང་མ་ལ་ལབ་བཅུག་ཡ་དེ་རྒྱུ་མཚན་ག་བ་རེ་ཞིག་ཐུག་གི་ཡོད་ན་བསམ་བྱས་ཁོ་རང་དེ་མང་པོ་ཅིག་བསམ་བློ་འཁོར་ནས་ཨ་ནི་རྗེས་ལ་ད་སློབ་དཔོན་གྱི་ལས་ཀ་དེ་མཐར་ཕྱིན་པའི་རྗེས་ལ་ཨ་ནི་རྒྱ་ནག་གི་གོང་མ་ཚོས་ད་ང་ཚོ་སོག་པོ་དང་མིང་གཉིས་དེ་མིང་དེ་ད་མན་ཇུ་རེད་བ། ག་ས་ཆིང་གཉིས་དེ་མན་ཇུ་དེ་གཉིས་གཉིས་དེ་གལ་སྲིད་རྒྱ་ནག་གི་གོང་མ་རིམ་བྱོན་ནང་བརྩིས་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་ག་རེ་ཟེར་དགོས་རེད། ཁོང་ཚོས་ག་རེ་ཟེར་དགོས་རེད། ཁོ་རང་ཚོས་ཀྱི་གཏན་ལ་ཕབ་བཞག་པའི་ལོ་རྒྱུས་ཀྱི་ཡིག་ཆའི་ནང་ལོགས་ལ། རྒྱ་ནག་གཞུང་གི་historical Chinese ག་རེ་ཟེར་དགོས་རེད། ད་Chinese Imperial Historical Records། ཁོ་རང་ཚོ་གི་འགྲོ་སྟངས་དེ་ཡང་དེ་རེད་འདུག་བ། དཔེར་ན་ཡུའན་སོག་པོ་གཞུང་ཟིན་པའི་སྐབས་ལ་སོག་པོ་འདུག་སེ་བྱས་ནས་བྱུང་རབས་འདུག་རྫོགས་པ་དང་། དེའི་རྗེས་མའི་གི་མིང་དེ་གའི་གི་སོག་པོའི་གི་ལོ་རྒྱུས་བྲིས་བཞག་པ་དེ་གའི་དེ་ལ་ཞུ་དག་ཞིག་བཏང་གི་འདུག་བ། ཨ་ནི་གཏན་འབེབས་བྱེད་ཀྱི་འདུག་བ། དེ་ནང་བཞིན་བྱས་ནས་མིང་ཁྱུར་རྗེས་ཨ་ནི་ཆིང་ཡར་སླེབས་དུས་ཙམ་པ་ལ་ཡང་ཆིང་གི་མིང་གི་ལོ་རྒྱུས་ལ་ཞུ་དག་ཞིག་བཏང་བྱས་གཏན་འབེབས་བྱེད་ཀྱི་འདུག་བ། འདུག་བྱས་ནས་དེ་གོང་མ་ཁོ་རང་ཚོ་གི་གཏན་འབེབས་བྱས་པའི་ཡིག་ཆ་ནང་ལོགས་ལ་བོད་དེ་རྒྱ་ནག་མི་མང་རྒྱ་ནག་གི་ཆ་ཤས་རྩ་བ་ཉིད་ནས་བརྩིས་མྱོང་མི་འདུག་ཟེར་ཡ་དེ་རྒྱ་མི་པྲོ་ཕེ་སར་ཅིག་ཁུངས་སྐྱེལ་གྱི་ཡོད་རེད། དེ་དེབ་ཀྱིས་བྲིས་ཡོད་རེད། ད་དེ་དབྱིན་ཇི་ནང་ཐོན་འགྲོ་ཡོད། ག་ཚོད་དེབ་གཅིག་བྱས་པ་ཡིན་ན་མཐུག་དྲགས་བྱས་དཀའ་ངལ་འཕྲད་ཡོད། ད་དེ་དེབ་རིམ་པ་གཉིས་བྱས་བྱས་ཁོ་རང་དེ་ཡང་བྲིས་སྟངས་དེ་ཅིག་ལོ་རྒྱུས་ཀྱི་བྲིས་སྟངས་ནང་བཞིན་མ་རེད། བྱུང་རབས་ཀྱི་བྲིས་སྟངས་ནང་བཞིན་མ་ཡིན་པ་བྱས་རྩོད་པ་བཟོ་འདྲ་ཞིག་རེད། རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་བསྡད་ཀྱི་ཡོད་རེད་བ། དེ་མ་ཡིན་པའི་གི་སྒྲུབ་བྱེད་ཆ་ཚང་ཅིག་གོང་མའི་གི་ཡིག་ཆ་ནང་ལ་མར་བཏོན་བྱས་ཁུངས་སྐྱེལ། ད་དེ་གཉིས་གཉིས་ལས་བཙན་པ་ཅིག་ང་ཚོ་ལ་མི་འདུག་བ། ད་བོད་པ་རང་གིས་བྲིས་བཞག་པའི་གི་ལོ་རྒྱུས་མང་པོ་ཡོད་རེད་བ། པྲོ་ཕེ་སར་ཟླ་བ་ནོར་བུ་གིས་བྲིས་ཡོད་རེད། རྩིས་དཔོན་ཞྭ་སྒབ་པ་རྗེས་ལ་ཡ་ད་ལྟ་ང་ཚོ་ཚེ་རིང་ཤཱཀྱ་གིས་བྲིས་ཡོད་རེད། དེ་ཚོ་ད་དེ་ཚོ་སྤྲད་བསྡད་པ་ཡིན་ན་ཡང་བོད་པ་རང་གིས་བོད་པའི་ལོ་རྒྱུས་བྲིས་ཡོད་རེད། ད་རྩ་བའི་མི་མཁས་པ་ཚོས་གི་མི་ཞེ་པོ་ཅིག་གཟབ་གཟབ་གནང་གི་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་སྐྱོན་བཏགས་མ་སྲིད་པ་མེད་པ་སོང་ཙང་། ཨ་ནི་ད་ལྟ་དེབ་གཉིས་དེ་གཉིས་འཁྱེར་འགྲོ་གི་ཡོད། ཕན་པ་ཕྱི་སྲིད་ལས་ཁུངས་སྐད་ཆ་བཤད་དུས་ག་དུས་ནས་དེབ་དེ་ག་དེ་མར་བཀྲམ་བྱས། དེབ་དེ་ག་མར་སྤྲད་བྱས། ད་དོན་དག་དེ་རྒྱ་ནག་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་ཀྱི་ལོ་རྒྱུས་དང་དེ་ཚོ་སྐོར་ལ་ཡ་ད་རྫུན་མ་བཤད་བཤད་ཉེས་ཀྱི། ཁོ་ཚོས་དེ་རྒྱ་ཁྱབ་ཆེན་པོ་ཞེ་པོ་བྱས། མིའི་ནུས་པ་ནི་ཁོ་ཚོར་ཡོད་རེད། དཔལ་འབྱོར་ནུས་པ་ནི་ཁོ་ཚོར་ཡོད་རེད། འཛམ་བུ་གླིང་མང་ཆེ་བ་ཅིག་ཕལ་ཆེར་ཕལ་ཆེར་ད་བོད་དེ་ད་སྔས་མ་ནས་རྒྱ་ནག་ཆ་ཤས་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདི་འདྲའི་དྲན་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ད་ལྟ་འདུག་ཕྱིན་དཔེར་ན་རྒྱ་གར་ནང་ལོགས་སྐོར་ར་བརྒྱབ་པ་ཡིན་ནའི་ང་ཚོ་དེ་རྒྱ་གར་ནང་གནས་བསྡད་ཡོད་རེད་དེ། རྒྱ་གར་གྱི་ཡུལ་མི་ནང་ལོགས་ལ་ང་ཚོའི་གི་གནད་དོན་ཡག་པོ་གོ་ཚོད་མཁན་དཔེ་དཀོན་པོ་རེད་འདུག་དཔེ་མི་སྲིད་དཀོན་པོ་རེད་འདུག་དེ་བྱེད་དུས་དེང་སང་ང་རྒྱ་གར་སྤྱི་ཚོགས་ནང་ཕྱིན་པ་ཡིན་ནའི་བོད་དང་རྒྱ་གར་གྱི་འབྲེལ་བ་ཚོ་གཞི་རིམ་ནས་ཕྱིན་ཡར་ཤེས་ཀྱི་ཡོད། ཤེས་དུས་ཨ་ནི་གཞི་ནས་ཁོང་ཚོ་ཚོར་བ་འདྲ་བོ་ཞིག་རྙེད་བྱས་དེ་ཚོ་ང་ཚོ་ཤེས་ཀྱི་མེད་ཟེར་གྱི་འདུག་བ། དེ་འདི་ཚོ་ཤེས་དགོས་ཡ་གལ་ཆེན་པོ་རེད་ཤག་རྒྱ་གར་དང་བོད་ཀྱི་བར་གྱི་འབྲེལ་བ་དེ་ཤེས་པ་ཡིན་ན་རང་བཞིན་གྱི་ཚོར་བ་ཞིག་སླེབས་ཡོང་གི་རེད་བ། རྒྱབ་སྐྱོར་བྱེད་ཡག་གི་ཚོར་བ་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་སླེབས་ཡོང་གི་རེད། དེ་ཡིན་དུས་སྐབས་དེ་དུས་ཙམ་པ་ལ་འདི་ཤེས་ཀྱི་ཡོད། གཅིག་དེ་ལོ་རྒྱུས་ཀྱི་གནས་བབ་དེ། ག་རེ་ཟེར་ན་རྒྱ་ནག་གི་ཁྱབ་བསྒྲགས་དེ་ཤུགས་ཆེ་དྲགས། ཨ་ནི་བོད་ཀྱི་སྔ་མོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པ་དེ་འཛམ་བུ་གླིང་ཤེས་ཀྱི་མི་འདུག་བ། བྱས་ཙང་ངས་འདི་བཤད་དགོས་ཡ་རྒྱུ་མཚན་བཞི་ཡོད་ཟེར་ནས་ལབ་ཀྱི་ཡོད། གཅིག་དེ། རྒྱ་ནག་རང་ལ་གོ་བརྡ་སྤྲད་དགོས་ཀྱི་འདུག་ད་ཁྱེད་རང་ཚོ་གི་བཤད་ཚད་ཚང་མ་འགྲོ་གི་མ་རེད་ད། ང་ཚོ་བོད་པའི་གི་བོད་ཀྱི་ལོ་རྒྱུས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་བོད་རྒྱ་ཞི་མོལ་སྐད་ཆ་བཤད་ཡོང་དུས་ཚང་མ་རྒྱ་ནག་གི་ཆ་རྐྱེན་བཞག་ཡ་དེ་རྒྱལ་བ་རིན་པོ་ཆེ་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ཡིན་པ། བོད་དེ་ད་གནའ་རབས་ནས་བྱས་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེས་གསུང་དགོས་ཀྱི་ཡོད་ཟེར་ནས་རྒྱ་ནག་གི་ཆ་རྐྱེན་དེ་བཞག་གི་ཡོད་རེད་བ། སྐུ་མདུན་གྱིས་ཐབས་མཁས་པ་བྱས་ནས་ལན་གནང་བ་རེད་བ། རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་ང་ལོ་རྒྱུས་ཉམས་ཞིབ་པ་མིན་ད། ལོ་རྒྱུས་དེ་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ གལ་ཆེ་ཡ་འདི་ད་མ་འོངས་པའི་བོད་པའི་བོད་མི་གི་མདུན་ལམ་འདི་རེད་ཟེར་ནས་འདི་བཀའ་གནང་གི་ཡོད་རེད། དེ་ཡིན་ཙང་མ་རྒྱལ་བ་རིན་པོ་ཆེ་ཞལ་རྫུན་གནང་ཤེས་ཀྱི་མ་རེད་པ། ལོ་རྒྱུས་ཀྱི་ཐོག་ལ་བོད་དེ་རྒྱ་ནག་ཆ་ཤས་རེད་གསུང་ཤེས་ཀྱི་མ་རེད་པ། ནང་པའི་དགེ་སློང་ཆེན་མོའི་ཆ་ནས། དེ་ཡིན་དུས་འདི་རྩ་བའི་ང་ཚོ་དབུ་མའི་ལམ་ལ་འགྲོ་གི་ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་ནས་ད་ལྟ་མར་བབས་གནང་ནས་རྒྱ་ནག་ལ་བསྟུན་ཤེས་བྱས་བྱས་ཨ་ནི་དབུ་མའི་ལམ་སྒང་ལ་འགྲོ་གི་ཡོད་པ་དེ་གོ་བརྡ་ཡག་པོ་ཅིག་སྤྲོད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རྒྱ་ནག་གིས་གང་བཤད་པ་དེ་རྒྱ་མིའི་ཆ་ཤས་ཡིན་པ་བཟོ་འདྲ་ཅིག་ལ་ངོས་འཛིན་བྱས་བྱས་ཨ་ནི་ང་ཚོ་འཐབ་རྩོད་བྱེད་གར་འགྲོ་བ་ཡིན་ནའི་ནུས་པ་ཞིག་ཐེབས་ཀྱི་མི་འདུག་བ། བྱས་ཙང་གཅིག་འདི་རྒྱ་ནག་རང་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་ཁྱེད་རང་ཚོ་བཤད་ཚད་ཚང་མ་འགྲོ་གི་མ་རེད་ད་ཟེར་ཡ་ཅིག་གཉིས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་སྤྲད་དགོས་ཀྱི་འདུག་ད་རྒྱལ་སྤྱིའི་སྤྱི་ཚོགས་ལ་སྤྲད་སྟངས་དེ་ད་གིན་ངས་ལོ་རྒྱུས་ཀྱི་དེབ་དེ་མར་བཀྲམ་ཡ་ནས་བྱས་ནས་དང་པོ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཁྱེད་རང་ཚོ་གིས་མུ་མཐུད་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཤག་རེད་ཟེར་ནས་ལབ་བསྡད་པ་ཡིན་ན། རྒྱ་མི་གིས་རྒྱ་ནག་གཞུང་གིས་རྒྱལ་ཁབ་ཚང་མ་ལ་དེ་ལབ་བཅུག་གི་འདུག་ག་དེ་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་ལབ་ཀྱི་ཡོད། ག་ཟེར་ན། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བར་ལ་གྲོས་མཐུན་ཟེར་ནའི་རེད། ཆིངས་ཡིག་ཟེར་ནའི་རེད། ཡིག་ཆ་བཞག་བཞག་པ་དེ་གཅིག་རང་གཅིག་རེད། དོན་ཚན་17་དེ་རེད། དེ་ནི་ཚང་མ་ཁོ་རང་ཚོས་རྩིས་མེད་བཏང་བ་རེད། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་འདི་ནུས་མེད་བཏང་གནང་བ་རེད། དེ་འདྲའི་གཅིག་གིས་མ་གཏོགས་གཅིག་གིས་ང་ཚོ་ལ་ཡོད་མ་རེད། ད་དེ་ཡང་ཁོ་1951་གི་སྤྱི་ཟླ་5་པའི་ཏ་རིག་23་བཞག་བཅུག་པ་རེད་པ། ད་དེའི་སྔོན་ལ་ཡང་ཟླ་བ་7་སྔོན་ལ་ཆབ་མདོ་དབང་བསྒྱུར་བྱས་པ་ར་བཙན་གནོན་གྱི་ཐོག་ནས། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་དབང་ཤུགས་དང་བཙན་གནོན་དང་དེ་འདྲའི་བེད་སྤྱོད་བཏང་བྱས་དབང་བསྒྱུར་བྱས་ཚར་བའི་རྗེས་ལ་ཆིངས་ཡིག་དང་གྲོས་མཐུན་ག་རེ་བཞག་པ་ཡིན་ནའི་དེ་གའི་ནུས་མེད་རེད་ཟེར་བཤད་ཀྱི་ཡོད་རེད། Null and void རེད་ཟེར་བཤད་ཀྱི་ཡོད་རེད་བ། ད་དེ་ཡིན་པ་ཡིན་ན་ད་ལྟ་ཡུ་ཀེ་རེན་ལ་བྱུང་བའི་གནས་ཚུལ་ཡིན་པ་ཡིན་ནའི་འདྲ་འདུག་ལོ་70་སྔོན་ལ་བོད་ལ་བྱུང་བཞག་པའི་གནས་ཚུལ་ཡིན་ནའི་རེད། གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་གིས་དེ་ལ་དབྱེ་བ་ཕྱེ་ཡ་ཡོད་མ་རེད་བ། རྒྱལ་སྤྱིའི་ཁྲིམས་གཅིག་རེད་མ་གཏོགས་གཅིག་གིས། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་མུ་མཐུད་ནས་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད་ཟེར་ནས་ཤུགས་ཆེན་པོ་ལབ་ཀྱི་ཡོད། གཞུང་ཚང་མ་ལ་ལབ་ཀྱི་ཡོད། གཅིག་དེ་ཡིན། གཉིས་པ་དེ་ཕྱོགས་གཅིག་ནས་ཁྱེད་རང་ཚོ་གིས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་བོད་དེ་དེ་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཨ་ནི་ཡང་རྒྱལ་བ་རིན་པོ་ཆེ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་ལ་ཞི་མོལ་བྱུང་བ་ཡིན་ན་ཨ་ནི་རྒྱབ་སྐྱོར་ཡོད་ཟེར་ནས་བཤད་བསྡད་ཀྱི་འདུག་འདི་གཉིས་གཉིས་འགལ་ཟླ་ཆགས་ཀྱི་འདུག་འདི་གཉིས་གཉིས་མཐུན་གྱི་མི་འདུག་ཟེར་ནས་བཤད་བསྡད་ཀྱི་ཡོད། འགལ་ཟླ་ཆགས་དགོས་ཡག་གི་རྒྱུ་མཚན་འདི་བོད་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་དཔེ་ར་གོག་ནང་བཞིན་ཞིག་བསྡམས་བཞག་རེད་བ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ཀྱིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་དུས་ཙམ་པ་ལ་རྒྱ་ནག་གཞུང་གིས་ང་ཚོ་བོད་པ་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡག་གི་རྒྱུ་མཚན་ཁོ་རང་མེད་པ་ཆགས་སོང་བ། རྒྱུ་མཚན་དེ་ཁྱེད་རང་ཚོ་མེད་པ་བཟོ་གི་འདུག་བ། བོད་ཀྱི་ལོ་རྒྱུས་ལ་ངོས་འཛིན་ཞིག་མེད་པ་ཡིན་ན། འོ་འདི་གཅིག་བཤད་ཀྱི་ཡོད། ཨ་ནི་དེ་ནས་གསུམ་པ་དེ་དཔེར་ན་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་རྒྱལ་ཁབ་གཅིག་གིས་གཅིག་དབང་བསྒྱུར་བྱེད་དེ་འདྲ་བྱེད་ཡ་མང་པོ་ཡོད་རེད། བྱུང་གི་ཡོད་རེད། དེང་སང་ཡིན་ནའི་བྱུང་བསྡད་ཀྱི་ཡོད་རེད། ཡིན་ནའི་འཛམ་བུ་གླིང་གཞན་པ་ཚང་མ་ལོགས་ལ་འདི་ང་ཚོའི་ས་ཆ་ཡིན་ཞེས་ནས་ངོས་འཛིན་བྱེད་བཅུག་ཡ་གི་དང་བཤད་བཅུག་ཡ་གི་གནས་སྟངས་དེ་ཡོང་གི་མི་འདུག་བ། བོད་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་ཨ་ནི་སོག་པོ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད། མན་ཇུ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། ཨ་ནི་ཤར་ཏུར་ཀི་སི་ཐན་འདི་རྒྱ་ནག་མི་དམངས་སྤྱི་མཐུན་ཆ་ཤས་རེད་ཟེར་འདི་ལབ་ཀྱི་མི་འདུག་བ། ལབ་བཅུག་གི་མི་འདུག་བ། རྒྱལ་ཁབ་གཞན་པ་ལ། བོད་གཅིག་པུ་སྒང་ལ་ཡ། ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ག་རེ་བྱས་ལབ་བཅུག་གི་ཡོད་རེད། དེ་རྒྱ་ནག་གཞུང་ཁོ་རང་ཚོ་གིས་ཤེས་ཀྱི་ཡོད་རེད། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། རེད་བ། དེ་ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོའི་གི་ཁྲིམས་མཐུན་གྱི་གནས་བབ། བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གྱི་གནས་བབ་དེ་མེད་པའི་སོང་ཙང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་རག་ཡག་གི་ཐབས་ཤེས་དེ་བྱེད་བསྡད་ཀྱི་ཡོད་རེད་ཟེར་ནས། དོན་དག་དེ་གས་དེ་གཞུང་ཚབ་ག་ཚོད་རེད། ཕྱི་སྲིད་ལས་ཁུངས་དང་གནད་ཡོད་མི་སྣ་ཚོ་ཚང་མ་ལོག་ལ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། དེ་ཚོ་སུ་གཅིག་གིས་ལན་རྒྱབ་ཕོད་མཁན་མི་འདུག་ད་ཁ་ཐུག་ཁ་ཐུག་བཤད་པ་ཡིན་ན་སྐབས་རེ་དེ་འདྲའི་ལབ་ཀྱི་ཡོད། ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཀློག་མྱོང་པས་ཟེར་གྱི་ཡོད། བོད་ཀྱི་ལོ་རྒྱུས་ཁོ་རང་ལྟ་མ་མྱོང་བ་བྱས་བྱས་བོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་དེ་བཤད་ཡག་གི་སྤོབས་པ་ཁོ་རང་ག་ནས་ཡོང་གི་ཡོད་རེད། འོ་དེ་འདྲའི་ཡན་ཆད་ནས་བཤད་བྱས་ཨ་ནི་ད་ང་ཚོའི་ཁ་ཕྱོགས་འདྲ་བོ་དེ་འཛམ་བུ་གླིང་ལ་འགྲེལ་བཤད་རྒྱབ་སྟངས་དེ་རྩ་བའི་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་ནས་འགྲོ་བསྡད་པ་གང་ཞིག་ལ་དབུ་མའི་ལམ་ལ་གདེང་འཇོག་དང་ལྗིད་ཁོག་དང་གཅིག་རག་ཡག་གི་ཆེད་དུ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་རང་བཙན་ཡིན་པ་དེ་ང་ཚོ་བཤད་བསྡད་ཀྱི་ཡོད། ཨ་ནི་བཤད་དགོས་ཡའི་རྒྱུ་མཚན་གསུམ་པ་དེ་བོད་པའི་གཞོན་སྐྱེས་ཚོ་ལ་ཡིན་ཟེར་ལབ་ཀྱི་ཡོད། ང་ཚོའི་གཞོན་སྐྱེས་དེ་གི་དེ་ང་ཚོ་གི་ལོ་རྒྱུས་མ་བལྟས་པ་ཡིན་ན་གཞན་པ་སུས་བལྟ་གི་རེད་ད། དེང་སང་འཛམ་བུ་གླིང་ནང་མགོ་འཁོར་ཡ་ཁེངས་བསྡད་ཡོད་རེད། མོ་བཱིལ་ཕོན་ཅིག་ལག་པ་ལ་སྤྲད་ཅིག་སྤུ་གུ་ཆུང་ཆུང་ནས་ཕྱིན་ནས་རྒན་འཁོགས་བར་དུ་ཚང་མ་ལོག་དེ་སྒང་ལ་མགོ་འཁོར་བསྡད་བསྡད་ཀྱི་འདུག་ དེབ་ཀློག་ཡ་ཚོ་ཀློག་ཡ་ཚོ་སུས་ཀློག་གི་རེད། ལྷག་པར་དུ་བོད་ཀྱི་ལོ་རྒྱུས་ཟེར་ཡ་ཚོ་སུས་ཀློག་གི་རེད། ད་ང་ཚོ་བོད་པས་གིས་བོད་ཀྱི་ལོ་རྒྱུས་མ་ཀློག་མི་གཞན་པ་གིས་བོད་ཀྱི་ལོ་རྒྱུས་ལྟ་གི་མ་རེད་པ། ཨ་ནི་བོད་ཀྱི་ལོ་རྒྱུས་སུས་ཤེས་ཀྱི་རེད་ད་མ་འོངས་པ། ད་པྲོ་ཕེ་སར་བྱམས་པ་བསམ་གཏན་འདྲ་བོ་ཁ་ཤས་ཁ་ཤས་བྱམས་པ་བསམ་གཏན་ལོ་ཡ་ག་ཚོད་སླེབས་ཚར་བ། ད་ཁྱེད་རང་ཚོ་སློབ་མ་གཞོན་པ་ཚོས་ཅིག་ལོ་རྒྱུས་སྒང་ལ་བྱུང་རབས་དང་དེ་ཚོ་སྒང་ལ་ཡག་པོ་སྦྱང་མཁན་ཚོས་གཞུག་མ་ཅིག་རྒྱུན་འདྲ་བསྲིངས་ན་མ་གཏོགས་ཅིག་གཞན་པ་ཁག་པོ་ཆགས་ཀྱི་འདུག་བ། དེ་ཡིན་ཙང་ད་དེ་ལ་ད་མཐོ་སློབ་རེད། དེ་ཡིན་དུས་ངས་བོད་ཀྱི་ལོ་རྒྱུས་ལྟ་མྱོང་མཁན་ག་ཚོད་ཡོད་ལག་པ་བརྐྱངས་ཟེར་ལབ་ཀྱི་མེད། མང་ཆེ་བ་ཅིག་གཟིགས་ཡོད་ཀྱི་རེད། དེ་མ་གཏོགས་ཅིག་གིས་གཞན་པ་མི་མང་ནང་ལོགས་ལ་ཡ་ད་བོད་ཀྱི་ལོ་རྒྱུས་ཤེས་མཁན་ག་ཚོད་ཡོད་ལག་པ་བརྐྱངས་ཟེར་ན་ཐ་རེ་ཐོ་རེ་མ་གཏོགས་མི་འདུག་བ། ད་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་ཟེར་གྱི་ཡོད་རེད། སོ་སོའི་ལོ་རྒྱུས་མ་ཤེས་ན་ག་འདྲས་འཐབ་རྩོད་བྱེད་ཀྱི་ཡིན་པ། མི་གཞན་པ་ཅིག་གིས་དྲི་བ་བཏང་པ་ཡིན་ནའི་ལན་རྒྱག་དགོས་ཀྱི་རེད། ཕར་རྩོད་དགོས་ཀྱི་ཡིན་ནའི་རྩོད་གཞི་ཞིག་དགོས་ཀྱི་རེད། དེ་མ་ཤེས་པ་ཡིན་ན་ཨ་ནི་ཚུར་ཅིག་ལབ་སོང་ན་སྡིངས་ཆ་མང་ཆེ་བ་དེ་འདྲ་བྱེད་ཀྱི་འདུག་བ། ད་ང་ཚོ་རླུང་འདྲ་ཞིག་ལངས་ཀྱི་བསྡད། ཕ་ནས་ཚུར་ཞིག་ལབ་ན་ལན་རྒྱག་མ་ཐུབ་ཚང་མ་རླུང་འདྲ་ཞིག་ལངས། འོ་འདུག་བྱས་བསྡད་བསྡད་ཡ་མ་གཏོགས་ཅིག་གིས་ཨ་ནི་ཕ་ནས་རྒྱ་མི་སློབ་མ་ཅིག་གིས་དཔེར་ན་ཅི་ཅི་ཅིག་བོད་རྒྱ་ནག་ཆ་ཤས་རེད་དུས་རབས་དེ་འདྲ་ཅིག་བྱུང་རེད་ཟེར་དེ་མ་ཡིན་པའི་གི་རྒྱུ་མཚན་བཤད་ཐུབ་དགོས་ཀྱི་རེད་བ། དེ་བཤད་མ་ཐུབ་པ་འདི་ནི་ཁ་ལ་འཛུགས་བཅུག་བསྡད་བསྡད་ད། བོད་པ་ཡིན་ཟེར་ལབ་ནས་བོད་པའི་གི་ད་ཅིག་ལས་འགན་སྒྲུབ་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་དུས་དེ་ངེས་པར་དུ་ལྟ་དགོས་ཀྱི་འདུག་ད་ནངས་ངས་ད་ཞུ་གཏུག་བྱེད་ཡ་དང་མཉམ་དུ་ལོ་རྒྱུས་ཀྱི་གནས་བབ་ཚོ་ཤེས་དགོས་ཡ་གལ་ཆེན་པོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཚོ་ག་འདྲས་ཡོང་གི་འདུག་ལོ་རྒྱུས་དང་འབྲེལ་བ་ག་འདྲས་ཆགས་ཀྱི་འདུག་དེ་ག་དེ་ཤེས་དགོས་ཡ་གལ་ཆེན་པོ་རེད་ད། ད་ལྟ་དེང་སང་གཅིག་པོ་ལ་བལྟས་ནས་རྙོག་དྲ་ཡོང་གི་ཡོད་རེད་བསམ་ན་དེ་མ་རེད། རྩ་བ་དེ་གའི་ཚང་མ་ལོ་རྒྱུས་དེ་ཐུག་གི་ཡོད་རེད། དེ་གའི་དེ་མེད་པ་ག་འདྲ་བཟོ་དགོས་ཀྱི་འདུག་དེ་བསམ་བློ་བཏང་དགོས་རེད་བ། འོ་འདུག་སེ་རེད། དེ་ཡིན་དུས་ད་རྒྱལ་སྤྱིའི་ནང་འགྲོ་བའི་སྐབས་ལ་ང་ཚོ་འགྲེལ་བཤད་རྒྱབ་སྟངས་ད་གཞན་པ་བོད་ནང་ལོགས་ཀྱི་ད་ལྟ་ཅིག་བོད་མི་ཚོ་ལ་ཡ་དཀའ་ངལ་ག་འདྲས་འཕྲད་བསྡད་ཀྱི་ཡོད་མེད། ཆབ་སྲིད་ཀྱི་ཐོག་ནས་རང་དབང་མེད་པ། གོ་ཡུལ་ཁོ་རང་མེད་པ། ད་དེང་སང་བོད་རྒྱ་མིའི་གི་བཅོས་མའི་གི་ད་རིགས་རྫས་དེ་འདྲས་བེད་སྤྱོད་བཏང་བྱས། ད་ཐབས་ཤེས་སྣ་ཚོགས་ཀྱི་ཐོག་ནས་འདི་བྱས་བསྡད་ཀྱི་འདུག་བ། བྱས་ཙང་ཕྱིའི་འཛམ་བུ་གླིང་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་འདུག་བྱས་ནས་རྒྱ་ནག་ཕར་ལྟོས་འདུག་བལྟས་བསྡད་པ་ཡིན་ན་སྟོབས་ཆེན་པོ་ཡོད་རེད། ག་ཚོད་མི་དུང་ཕྱུར་14་ཡོད་རེད། འཛམ་བུ་གླིང་ནང་ལ་དཔལ་འབྱོར་གྱི་ད་སྟོབས་ཆེ་ཤོས་གཉིས་པ་ཆགས་བསྡད་ཡོད་རེད། འདུག་ཟེར་དུས་ཙམ་པ་ལ་དཔལ་འབྱོར་ཡོད་དུས་ཙམ་པ་རང་བཞིན་གྱིས་དམག་གི་ནུས་སྟོབས་ཀྱང་ཡོང་གི་རེད། ཆབ་སྲིད་ཀྱི་ནུས་སྟོབས་དེ་རང་བཞིན་གྱིས་ཡོང་བསྡད་ཀྱི་རེད་བ། ཡིན་ནའི་ཁོང་ཚོ་ལ་གཅིག་མེད་བསྡད་པ་དེ་སྟོབས་གཅིག་མེད་པ་དེ་བཟང་སྤྱོད་ཀྱི་སྟོབས་མེད་པ་དེ། གཞན་པ་སུ་གཅིག་གིས་ཡིད་ཆེས་བྱེད་རོགས་བྱེད་ཀྱི་ཡོད་མ་རེད། ཁོ་རང་ཚོ་ནང་ལོགས་ལ་ཡིད་ཆེས་ཡོད་མ་རེད། དེ་ཡིན་དུས་ངས་འཛམ་བུ་གླིང་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ད་ལྟ་ཕྱི་ནས་འདུག་བལྟས་པ་ཡིན་ན་རྒྱ་ནག་སྟོབས་ཆེ་མདོག་ཁ་པོ་རེད་བརྗོད་རེད་མ་གཏོགས་ཅིག་ནང་གི་དེང་སང་རྒྱ་ནག་སྟོབས་ལོག་རྒྱག་ཆོག་ཆོག་བཟོ་འདྲ་ཞིག་སྒང་སླེབས་བསྡད་ཡོད་རེད་ད། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་འགོ་ཁྲིད་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའི་ཁ་ནས་བདེ་འཇགས་དང་བདེ་འཇགས་མ་གཏོགས་བཤད་ཡ་ཡོད་མ་རེད། དཔེར་ན་ངའི་རྒྱ་མི་ངོ་ཤེས་པ་ཅིག་གིས་ཁོ་མཁས་པ་དེ་འདྲ་རེད། རྒྱ་ནག་སྐོར་ལ་ཁོས་ང་འདི་ཟེར་གྱི་འདུག་རྒྱ་ནག་གི་དམར་ཤོག་གི་ད་ད་ལྟ་ཆབ་སྲིད་ཅུས་ནང་པོ་ལི་ཊི་ཀལ་བིའུ་རོ་ཟེར་ཡ་དེ་ནང་ལོགས་ལ་མི་བདུན་ཡོད་རེད་པ། མི་བདུན་ནང་ལོགས་ནས་མི་གསུམ་ལྷག་སྲིད་འཛིན་གྱི་བཀའ་འཁྲོལ་མེད་པར་འཛོམས་ཆོག་གི་མ་རེད་ཟེར་གྱི་འདུག་དེ་ཁོ་རང་ཚོ་རྒྱ་མི་གཅིག་ང་ལ་ལབ་པ་རེད། ངས་གཞན་པ་ཚོ་ལ་སྐད་ཆ་དྲིས་པ་དེ་དངོས་གནས་རེད་པས་ཟེར་རེད་ཟེར་གྱི་འདུག་ལྷག་པར་དུ་ཞི་ཅིན་ཕིང་སྲིད་འཛིན་ཆགས་པའི་གི་རྗེས་ལ་ཡ་འདི་དོ་ནན་རུ་ཕྱིན་ཡོད་རེད། ད་དོན་དག་ག་རེ་སྟོན་གྱི་ཡོད་རེད་ཟེར་ན། སོ་སོ་སོའི་ནང་ཁུལ་ལ་དབང་ཆ་ཤོར་ཡོང་བསམ་ཞེད་ཀྱི་ཡོད་རེད་པ། ད་གཅིག་གིས་སྟོབས་ལོག་རྒྱག་མི་ཡོང་བསམ་བྱས། དེ་ཞེད་བསྡད་ཀྱི་ཡོད་རེད། ད་ད་ལྟ་ཉི་མ་ཁ་ཤས་ཤིག་ནང་བེ་ཏེ་ཧི་ལ་ཚོགས་འདུ་ཚོགས་ཡ་རེད། ཁོང་ཚོ་གླིང་ག་བཏང་ཡ་དང་ད་དཔོན་པོ་ཚང་མ་འཛོམས་ཡ་གི་དུས་ཚོད་དེ་རེད། དེ་སྐབས་ལ་ག་འདྲ་ཆགས་ཀྱི་འདུག་དེ་ཚོ་ང་ཚོ་ལྟ་ཆོག་གི་རེད། ཡིན་ནའི་དེ་འདྲའི་གི་ཞེད་སྣང་ཅིག་བྱེད་བསྡད་དགོས་ཀྱི་འདུག་ག་དུས་ནས་སོ་སོའི་གི་ཉེ་ས་གི་མི་ད་ད་ལྟའི་དུས་ཚོད་འདྲ་བོ་ཅིག་ཡིན་ན་མི་བདུན་ཚང་མ་ལོ་ཞི་ཅིན་ཕིང་མི་རེད་ཟེར་གྱི་ཡོད་རེད་པ། རྒྱ་ནག་གི་འགྲོ་སྟངས་བྱས་པ་ཡིན་ན་དམར་ཤོག་གི་འགྲོ་སྟངས་བྱས་པ་ཡིན་ན་སྲིད་འཛིན་ཁྱུར་འགྲོ་མཁན་ཚོ་གི་མི་དེ་གས་དེ་ཡིན་གཅིག་མིན་གཅིག་ད་ལྟའི་གི་ཆབ་སྲིད་ཅུས་ནང་བསྡད་དགོས་ཀྱི་ཡོད་རེད། ཁ་སང་ཁོ་སྲུང་སྐྱོབ་བྱེད་ཡག་ཆེད་དུ། དམར་ཤོག་གི་འགྲོ་སྟངས་ཁོ་རང་འདི་རེད། སང་ཉིན་ཟིན་འགྲོ་ཡོད། གནངས་ཉིན་ང་བཙོན་ཁང་ནང་བཅུག་འགྲོ་ཡོད། ཧ་གོ་ཡ་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་རྒྱ་ནག་གི་ག་ཚོད་ཕྱི་སྲིད་བློན་ཆེན་ཅིག་བརླགས་པ་རེད་ཟེར་ན་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་བ། རྒྱ་ནག་གི་ཕྱི་སྲིད་བློན་ཆེན་བརླགས་རེད་ཟེར་དུས་ཙམ་པ་ད་གཞི་ནས་འཛམ་བུ་གླིང་གི་ཨོ་རྒྱ་ནག་གི་གནས་ཚུལ་ག་ག་ཞིག་གི་ད་ག་རེ་ཟེར་དགོས་རེད། གནས་ཚུལ་སྦས་ནས་ལས་ཀ་བྱེད་ཀྱི་ཡོད་པ་དེ་ད་དུང་ཁ་གསལ་རུ་འགྲོ་གི་འདུག་བ། ཆིང་ཀང་ཟླ་བ་གཅིག་ལྷག་བརླགས་པ་རེད་ད། ད་ལྟ་ཡིན་ནའི་ཧ་གོ་གི་མ་རེད། ཁོ་ག་པར་ཡོད་མེད། འོ་འདུག་བྱེད་དུས་ཙམ་པ་ལ་དེ་འདྲའི་གི་གནས་སྟངས་གཅིག་གི་ཐོག་ནས་འགྲེལ་བཤད་བྱ་དགོས། གཉིས་པ་དེ་དཔེར་ན་ད་ལྟའི་གི་སྲིད་འཛིན་ཞི་ཅིན་ཕིང་སླེབས་པ་ནས་བྱས་རྗེས་སྔས་མ་གི་མའོ་གི་སྲིད་ཇུས་ནང་བཞིན་བྱས་རྗེས་དམག་དཔོན་དེ་གའི་ཚང་མ་ལོ་ས་ཆ་གཅིག་ལ་ལོ་གཅིག་ལྷག་བསྡད་བཅུག་གི་མི་འདུག་བ། དེ་བསྡད་མ་བཅུག་ཡས་དེ་ག་རེ་ཟེར་ན་དམག་དཔོན་འགོ་ཁྲིད་དང་དམག་གི་འགོ་ཁྲིད་དང་ཨ་ནི་དམག་མི་དཀྱུས་མ་བར་ལ་འབྲེལ་བ་ཡག་པོ་མ་ཡོང་ཡག་ཆེད་དུ། དེ་བྱས་པའི་བརྒྱུད་ནས་ཨ་ནི་གཞུང་ལ་ཡང་ཁ་གཏད་བཅག་མཁན་མ་ཡོང་ཡག་དམག་གི་ཐོག་ནས། ཁ་སང་འཛམ་བུ་གླིང་ནང་ལོགས་ལ་གཞུང་སྟོབས་ལོག་རྒྱག་མཁན་མང་པོ་ཅིག་དམག་གི་སྟོབས་ལོག་རྒྱག་གི་ཡོད་རེད་བ། ཨ་ནི་རྒྱ་ནག་གི་དམག་དེ་འཛམ་བུ་གླིང་ནང་ལོགས་ནས་མི་འབོར་ཆེ་ཤོས་རེད་བ། དམག་མང་ཤོས་རེད་བ། འོ་འདུག་བྱས་འདིའི་ཉེན་ཁ་དེ་མར་འཇོམས་ཡག་གི་ཆེད་དུ་ཨ་ནི་དམག་སྤྱི་དེ་གས་དེ་ཚང་མ་ལོ་རེ་རེ་སྐོར་རྒྱབ་བཅུག་བྱས། ད་ནང་བཞིན་བྱས་ནས་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་རྒྱལ་ནང་གི་སྲུང་སྐྱོབ་དང་རྒྱལ་ཁབ་ཀྱི་སྲུང་སྐྱོབ་གཉིས་བརྩིས་པ་ཁ་ས་ཕྱིའི་སྲུང་སྐྱོབ་དང་ནང་གི་སྲུང་སྐྱོབ་གཉིས་བརྩིས་པ་ཡིན་ན་ནང་གི་སྲུང་སྐྱོབ་ལ་ཡང་འགྲོ་སོང་མང་ང་བཏང་གི་ཡོད་རེད་ཞེས་བཤད་བསྡད་ཀྱི་འདུག་དེ་རྒྱ་ནག་མ་གཏོགས་ཡོད་མ་རེད་བ་ཕལ་ཆེར། ད་འདིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་གཞུང་འཛིན་མཁན་དང་གཞུང་འཛིན་སའི་བར་ལ་ཡང་ཡིད་ཆེས་མེད་པའི་རྣམ་པ་ཤུགས་ཆེན་པོ་ཞིག་སྟོན་གྱི་ཡོད་རེད་བ། དེ་གས་དེ་ལ་བལྟས་བསྡད་པ་ཡིན་ན། ཨ་ནི་ལྷག་པར་དུ་ད་ལྟའི་དུས་ཚོད་དེ་ལ་ཞི་ཅིན་ཕིང་སྟོབས་ཆེན་པོ་ཞེ་པོ་ཅིག་ད་མི་གཅིག་དབང་འཛིན་བཟོ་འདྲ་ཅིག་ཆགས་ནས་འདུག་བྱས་ནས་ཆགས་བསྡད་པའི་གི་དུས་ཚོད་དེ་འདྲའི་ཅིག་ལ་ཡང་ད་ཁོ་རང་གིས་བསམ་བློ་ཡག་པོ་ཞིག་བཏང་བྱས་འགྱུར་བ་ཡག་པོ་དེ་འདྲ་བཏང་པ་ཡིན་ན་བཟང་པོ་བཟང་ཕྱོགས་ལ་ཁྲིད་པ་ཡིན་ན་ནི་ཚང་མ་ལ་ཕན་ཐོགས་ཡ་རེད། ད་བཟང་ཕྱོགས་ཅིག་ལ་མ་ཁྲིད་པ་ཡིན་ན་རྒྱ་ནག་སྟོབས་ལོག་རྒྱག་ཡ་གི་ཉེན་ཁ་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་རེད། དེ་ཡང་རྒྱ་ནག་གལ་སྲིད་པུས་མོ་བཙུགས་ཐུབ་ཡ་བཟོ་དགོས་ཀྱི་ཡོད་ན་དཔལ་འབྱོར་རང་གི་ཐོག་ནས་བཟོ་ཐུབ་ཀྱི་རེད་མ་གཏོགས་གཞན་པ་བཟོ་ཐུབ་ཡ་ཁག་པོ་རེད། དེ་ཡིན་དུས། སྐབས་དེ་དུས་ང་ཚོ་ཡོ་རོབ་ལ་འགྲོ་བའི་སྐབས་ལ་2021གི་ཕྱི་ཟླ་11ནང་འགྲོ་བའི་སྐབས་ལ་ད་ལྟ་ཡིན་ནའི་རྒྱ་ནག་ལ་ལྟ་སྟངས་འདྲ་བོ་དེ་རང་འཇགས་འདྲ་བོ་ཞིག་སྔས་མ་ང་ཚོགས་གཙོ་ཡིན་པའི་སྐབས་ལ་སྐོར་ར་བརྒྱབ་པ་དུས་ཚོད་དང་འདྲ་བོ་འདྲ་བོ་རེ་ཅིག་ཆགས་བསྡད་ཤག་ད་ནད་ཡམས་འགྲོ་བསྡད་ཡོད་རེད་བ། ནད་ཡམས་དེ་འགྲོ་བསྡད་ཡོད་དུས་ཙམ་པ་ལ་ཨ་ནི་ནད་ཡམས་དེ་གི་ད་འབྱུང་ཁུངས་དེ་ག་ནས་རེད། རྒྱ་ནག་གི་ཆེད་མངགས་བྱས་པ་རེད་མ་རེད་ཟེར་ཡ་འདི་གི་དོགས་པ་སྒང་ལ་རྒྱ་ནག་ལ་ལྟ་སྟངས་ཕྲན་བུ་ཅིག་འགྱུར་བ་འདུག་ཕྱིན་འགྲོ་བསྡད་ཤག་ད་དེ་ནས་2022གི་ཕྱི་ཟླ་4པ་དང་6པ་ལ་ཨ་མི་རི་ཀ་ཕྱིན་པ་ཡིན། དེ་ནས་ཕྱི་ཟླ་ག་རེ་8པའི་ནང་ལ་ཡང་ཅེཀ་ལ་ཕྱིན་པ་རེད། ཅེཀ་ལ་འགྲོ་དགོས་ཡ་དེ་ག་རེ་ཟེར་ན་EUགི་རྒྱལ་ཁབ་27ཡོད་རེད། རྒྱལ་ཁབ་27ནང་ལོགས་ནས་ཟླ་བ་དྲུག་དྲུག་དྲུག་གཙོ་སྐྱོང་བྱེད་ཡ་དེ་སྐོར་ར་རྒྱག་གི་ཡོད་རེད། སྐབས་དེ་དུས་ཙམ་པ་ཅེཀ་གཙོ་སྐྱོང་བྱེད་ཡ་དེ་སྐོར་ར་ཐེབས་བསྡད་ཡོད་རེད། ད་དེའི་རྗེས་ལ་སུའི་ཌེན་ཟླ་བ་དྲུག་ཚར་བ་རེད། ད་ད་ལྟ་སི་པེན་གྱི་ཟླ་བ་དྲུག་ཕྱི་ཟླ་7པའི་ཚེས་1ནས་འགོ་བཙུགས་ཀྱི་ཡོད་རེད། དེ་ཡིན་དུས་ཡང་ང་ཚོ་ལས་ཀ་ཡོ་རོབ་ནང་ལས་ཀ་བྱེད་དུས་ཙམ་པ་ལ་ཡོ་རོབ་སྤྱི་མཐུན་གྱི་གཙོ་སྐྱོང་བྱེད་མཁན་ལུང་པ་ཚོ་མཉམ་དུ་འབྲེལ་བ་བྱས་བྱས་ཡང་ང་ཚོ་ལ་བོད་པ་ལ་ཁེ་ཕན་ཡོང་ཡ་ག་རེ་ག་རེ་བྱས་འདུག་དེ་ཚོ་བསམ་བློ་ཞིག་བཏང་དགོས་ཀྱི་ཡོད་དུས་ཅེཀ་ཕྱིན་པ་རེད། དེའི་རྗེས་ལ་ཇ་པན་ལ་ཕྱིན་པ་ཡིན། དེ་ནས་ཕར་ཡང་ག་རེ། ག་རེ་ཇར་མ་ནི་དང་སྦེལ་ཇམ་དང་སུའི་ཌེན་དང་འདུག་བྱས་ནས་ད་ད་ལོ་ཕྱི་ཟླ་4པའི་ནང་ལ་ཨིང་ལན་དང་ནོར་ཝེ་ཌེན་མཱག་བྱས་འདུག་བྱས་ནས་ད་ལུང་པ་ཨོ་ཞིག་སྐོར་ར་བརྒྱབ་པ་རེད། ད་ལྟ་ཡིན་ནའི་སྐོར་ར་རྒྱབ་རྒྱུ་ག་ཅན་ལྷག་བསྡད་ཡོད། ད་འདིའི་གི་དུས་ཡུན་འདི་ལ་ད་ཡུཀ་རེན་དམག་དེ་ཤོར་བ་རེད་བ། 2022ཕྱི་ཟླ་2པའི་ནང་ཡུཀ་རེན་དམག་ཤོར་དུས་དེ་ནས་ཡོ་རོབ་ནང་ལོགས་ལ་དངོས་གནས་ཀྱི་བསམ་བློ་འགྱུར་བ་ཤུགས་ཆེན་པོ་ཕྱིན་ཤག་ད་ཚང་མ་ལོ་ཁ་གཅིག་གྲགས་ཀྱིས་ག་རེ་ལབ་ཀྱི་འདུག་ཟེར་ན། ཟླ་ཉིན་ཕྱི་ཟླ་8པ་ཕྱིན་པའི་སྐབས་དེ་ཨ་ནི་ད་ང་ཚོ་འཕྲལ་སེལ་གྱི་ཁ་གཏད་བཅག་ཡ་དེ་ཨུ་རུ་སུ་ཆགས་ཀྱི་འདུག་ར་ཤི་ཡ་ཆགས་ཀྱི་འདུག་ཡིན་ནའི་ཕུགས་རྒྱང་གི་གདོང་ལེན་བྱེད་དགོས་ཡ་དེ་རྒྱ་ནག་ཆགས་ཀྱི་འདུག་ཟེར་ཡ་དེ་ཕལ་ཆེར་ཡོ་རོབ་གཅིག་གྱུར་འདྲ་བོ་ཅིག་རེད། ད་ཡོ་རོབ་ནང་དུ་བལྟས་པ་ཡིན་ན་ཡང་ཡོ་རོབ་ཁོ་རང་ཁོ་རང་ཏོག་ཙམ་ཁག་ཁག་ཡོད་རེད། ཤར་ཡོ་རོབ་དེ་གས་དེ། ཤར་ཡོ་རོབ་དེ་གས་དེ་སྔས་མ་དམར་ཤོག་འོག་ལ་བསྡད་མྱོང་མཁན་ཡིན་པའི་སོང་ཙང་ཁོང་ཚོ་ཨུ་རུ་སུ་དང་རྒྱ་ནག་ལ་ལྟ་སྟངས་རྦད་ཁག་ཁག་ཡོད་རེད། ནུབ་ཡོ་རོབ་དེ་གས་དེ་རྒྱ་ནག་ལ་བརྟེན་ཡ་མང་དྲགས་བྱས་ཡང་མཐུན་ལམ་བྱེད་དགོས་པ་དེ་འདྲ་མང་པོ་ཡོད་རེད། བྱང་ཡོ་རོབ་དེ་གས་དེ་རྒྱ་ནག་ལ་བསྟུན་དགོས་ཀྱི་ཡོད་རེད་དེ་ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་ལ་ཡང་དོ་སྣང་ཏོག་ཙམ་ཆེ་ཡ་འདྲ་བོ་བྱས། ད་ལྟ་སི་ཀན་ཌི་ནེ་ཝི་ཡ་དང་དེ་ཚོ་གྲངས་ཀ་དེ་རེད། འོ་འདུག་བྱས་ནས་ད་ལུང་པ་ཏུ་བུ་བྱས་ནས་དཔེར་ན་ཡོ་རོབ་ལུང་པ་27ནང་ལ་གཅིག་པོ་བལྟས་པ་ཡིན་ནའི་འདུག་བྱས་ནས་གནས་སྟངས་གཅིག་མཐོང་ཡོང་གི་འདུག་བ། ད་ཚང་མ་ལོ་གང་ལྟར་རྒྱ་ནག་ལ་གཟབ་པོ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་ཅིག་བློ་ཁོག་ཆེ་ཤོས་བྱེད་མཁན་དེ་ད་ལི་ཐུ་ཨེ་ནི་ཡ་དང་ཅེཀ་རི་པབ་ལིག་དེ་ཚོ་ཆགས་བསྡད་ཡོད་རེད། ཅེཀ་རི་པབ་ལིག་ཆ་བཞག་གི་ཡིན་ན་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་ཝཱ་སི་ལབ་ཧ་ཝེལ་གྱི་བར་ལ་འབྲེལ་བ། དེ་ནས་བར་ལམ་ཕྱིན་ནས་ད་སྲིད་འཛིན་གཉིས་ཤིག་གི་བར་ལ་ཡག་པོ་བྱུང་ཡོད་མ་རེད། རྒྱ་ནག་ཐག་ཉེ་པོ་ཞེ་པོ་ཆགས་པ་རེད། ད་ད་ལྟ་སྲིད་འཛིན་ཡག་པོ་ཞིག་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་གནས་སྟངས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བྱས་འགྲོ་བསྡད་ཀྱི་འདུག་ཨ་ནི་ཇ་པན་ནས་ཆ་བཞག་གི་ཡིན་ནའི་ཇ་པན་གྱི་ད་དེང་སང་ཤུགས་ཆེ་རུ་ཞེ་དྲག་ད་ཁྱེད་ཚོ་ཉེ་ཆར་གཟིགས་པ་ཡིན་ན་ཇ་པན་ལ་ཡ་G7ཚོགས་འདུ་ཚོགས་པ་རེད་བ། G7ཚོགས་འདུ་ཚོགས་པའི་སྐབས་དེ་ཨ་ནི་སྐུ་མགྲོན་གདན་ཞུ་ཚོ་རྒྱ་གར་གྱི་སྲིད་བློན་དང་ལྷོ་ཀོ་རི་ཡ་གི་སྲིད་བློན་དང་ཨོ་སི་ཀྲེ་ལི་ཡ་གི་སྲིད་བློན་དང་དེ་གས་མང་པོ་ཞིག་གདན་འདྲེན་ཞུས་ནས་ད་ཁ་ཕྱོགས་འཛམ་བུ་གླིང་གི་དུམ་བུ་འདྲ་བོ་དེ་ག་འདྲས་ཆགས་ཀྱི་འདུག་ཁ་ཕྱོགས་ག་འདྲས་འདྲ་བོ་ཞིག་འདུག་ད་ལྟ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་པའི་སྐབས་རེད། མཐའ་གཅིག་ཏུ་ང་ཚོས་འདི་འགྱུར་བ་འགྲོ་ས་རེད་ཟེར་ལབ་ཐུབ་ཀྱི་མ་རེད། དེ་ཡིན་ནའི་ཁ་ཕྱོགས་འདྲ་བོ་དེ་ད་འཛམ་བུ་གླིང་དུམ་བུ་གཉིས་ལ་གྱེས་ཀྱི་ཡོད་ས་རེད། ད་དམངས་གཙོ་དང་ཨ་ནི་གཅིག་གཅིག་སྡུད་རིང་ལུགས་ཟེར་ནའི་རེད། ད་སྲིད་དབང་སྒེར་འཛིན་བྱེད་མཁན་ཚོ་དེ་ཚོའི་གི་བར་ལ་ཡ་དུམ་བུ་འདྲ་བོ་ཅིག་རང་བཞིན་གྱི་ཆགས་འགྲོ་གི་འདུག G7ཚོགས་དུས་ཙམ་པ་རང་བཞིན་གྱི་AP4དེ་སྐད་བཏང་གི་འདུག AP4ཟེར་དུས་ཙམ་པ་ཨེ་ཤི་ཡ་པེ་སི་ཕིག་གི་རྒྱ་གར་རྒྱལ་ཁབ་བཞི་དེ་རེད། དེ་ནང་ལ་ད་Five Eyesཟེར་ཡ་དང་མིག་ལྔ་ཟེར་ཡ་དང་དེ་འདྲ་མང་པོ་ཅིག་ཡོད་རེད། གང་ལྟར་ཨེ་ཤི་ཡ་པེ་སི་ཕིག་གི་ཇ་པན་རེད། ལྷོ་ཀོ་རི་ཡ་རེད། ནིའུ་ཛི་ལན་རེད། ཨོ་སི་ཀྲེ་ལི་ཡ་འདུག་བྱས་བྱས་ཨ་ནི་འདུག་བྱས་འགྲོ་གི་འདུག་དེ་ཡིན་དུས་ད་ད་ལྟ་ཡིན་ནའི་ད་ལྟའི་གི་དུས་ཚོད་འདི་ལ་ང་ཚོ་བོད་དོན་ཞུ་གཏུག་བྱེད་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་ཤག་འཛམ་བུ་གླིང་ནང་ལོགས་ལ་ཡ་འགྲེལ་བཤད་རྒྱབ་ཡག་གི་ཁ་སང་ཚང་མ་ལོགས་ལ་ཉན་ཡག་གི་འདོད་པ་ཅིག་འདུག་བར་ལམ་གཅིག་ནས་བོད་པའི་གནས་ཚུལ་འདི་བརླག་པའི་བཟོ་འདྲ་བྱས་ནས་ཡུ་གུར་དང་ཧོང་ཀོང་དང་དེ་ཚོ་མང་པོ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་བོད་ཀྱི་གནས་ཚུལ་གོ་ཡ་མི་འདུག་ཟེར་ཡ་བཟོ་འདྲ་གནས་ཚུལ་འདི་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་དོ་སྣང་ཅིག་སླེབས་བསྡད་ཀྱི་འདུག་ཡོ་རོབ་ཁྱོན་ཡོངས་ནང་ལོགས་ལ་འདུག་ཕྱིན་བལྟས་བསྡད་དུས་ཙམ་པ་ལ། དཔེར་ན་ཨིང་ལན་དང་ནོར་ཝེ་དང་ཌེན་མཱག་འགྲོ་བའི་སྐབས་དེ་ལ་སྔས་མའི་གི་ལོ་རྒྱུས་དང་མཉམ་དུ་བསྡུར་ནས་བྱེད་དུས་ཙམ་པ། ང་ཚོ་2002་ནས་2010་བར་དུ་རྒྱ་མི་མཉམ་དུ་སྐད་ཆ་བཤད་ཀྱི་ཡོད་བྱས་འགྲོ་བསྡད་པ་རེད་བ། འདིའི་གི་དུས་ཚོད་ད་ག་རང་ནང་ལ་དཔེར་ན་དབྱིན་ཇིའི་གཞུང་འདྲ་བོ་བྱས་ན་2008་ལ་སྲིད་བྱུས་འགྱུར་བ་ཕྱིན་འདུག་བ། ནོར་ཝེ་གཞུང་འདྲ་བོ་ཕྱིན་པ་ཡིན་ན་ལིའུ་ཞའོ་པའོ་གནས་ཚུལ་དེ་བྱུང་བའི་རྐྱེན་བྱས་བྱས་2010་ནས་བྱས་ནས་འགྱུར་བ་ཕྱིན་འདུག་བ། ཌེན་མཱག་ཡིན་ནའི་2009་ནས་འགྱུར་བ་ཕྱིན་འདུག་བ། ང་ཁ་སང་ལུང་པ་གསུམ་འགྲོ་ས་དེ་ག་ཚང་མ་ལོ་ང་ཚོ་སྐད་ཆ་བཤད་ཀྱི་ཡོད་ཟེར་བའི་དེ་ཟེར་ཡག་གི་དུས་ཚོད་དེ་བར་ལ་ཡ་རྒྱ་མི་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་འདུག་བྱེད་ཀྱི་བསྡད་པ་རེད། ད་བོད་ཀྱི་ཐོག་ལ་ཡ་སྲིད་བྱུས་འགྱུར་བ་བཏང་ཡ་ལ། འོ་འདི་འདྲས་བྱས་བསྡད་པའི་ད་གནས་སྟངས་མང་པོ་ཅིག་ད་ཨ་མི་རི་ཀ་ད་ལྟ་བར་དུ་བརྟན་ཤོས་འདྲ་བོ་ཅིག་རེད། ཨ་མི་རི་ཀའི་གི་2000་ལོ་ལ་ཡ་ཨ་ནི་རྒྱ་ནག་མཉམ་དུ་ད་ད་ལྟ་དེ་ཚོ་སང་ཉིན་ཡིན་ང་ཚོ་དེ་རྒྱ་ནག་གཅིག་གྱུར་ཟེར་ཡ་རྒྱ་ནག་གཅིག་གི་ལྟ་གྲུབ་ཟེར་ཡ་དང་རྒྱ་ནག་གཅིག་གི་སྲིད་བྱུས་ཟེར་ཡ་དང་དེ་ཚོ་སྐོར་ལ་ལྡི་ལི་ལ་སྐད་ཆ་བཤད་ཀྱི་རེད། ད་དེ་ཚོ་ཚང་མ་ལོ་79་ནས་བྱས་བྱས་ཨ་མི་རི་ཀ་དང་རྒྱ་ནག་གཉིས་འབྲེལ་བ་སླར་གསོ་བྱས་ནས་ཨ་ནི་2000་ལོ་དེ་བ་ལ་ད་ཁི་ལིན་ཊོན་ཡིན་པའི་སྐབས་དེ་ཁོང་ཚོས་ཀྱི་རྒྱ་ནག་དེ་རྒྱལ་སྤྱིའི་གི་ཚོང་འབྲེལ་ཆེན་མོ་ནང་ལ་ད་ཚུད་ཡ་World Trade Organization་ནང་ཚུད་ཡ་ལ་རྒྱབ་སྐྱོར་བྱས་པ་རེད། དེ་ནང་བཞིན་བྱས་ནས་ཨ་མི་རི་ཀ་དང་རྒྱ་ནག་བར་ལ་ཡང་ཚོང་འབྲེལ་གྱི་ཆིངས་ཡིག་ཅིག་བཞག་པ་རེད། དེ་ཚོ་ལ་བརྟེན་ནས་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཡོད་པའི་གི་ཨ་ནི་Congressional Executive Commission on China་ཟེར་ཞིག་བཙུགས་ཡོད་རེད། རྒྱ་ནག་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ། འདིའི་གི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཡོད་པའི་གི་ཚོགས་པ་ཚོགས་ཆུང་འདིའི་གི་རྒྱ་ནག་ཁྱོན་ཡོངས་ལ་ཡང་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཞིག་བཏོན་དགོས་ཀྱི་ཡོད་རེད། དེའི་ནང་ནས་ཆ་ཤས་གཅིག་བོད་སྒང་ལ་སྙན་ཐོ་ཞིག་བཏོན་དགོས་ཀྱི་ཡོད་རེད། དེ་ཚོ་དྲན་ག་ཚོང་འབྲེལ་ཡར་བཏང་གི་ཡོད་རེད་དེ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་དེ་གནས་སྟངས་གལ་ཆེན་པོ་ཡིན་པའི་ཐོག་ནས་ཚོང་དང་འགྲོ་བ་མིའི་ཐོབ་ཐང་མཉམ་དུ་བྱས་རྗེས་ཨ་མི་རི་ཀའི་སྲིད་ཇུས་འགྲོ་ཅིག་འདུག་ཕྱིན་འགྲིག་གི་རེད། ཨ་ནི་དེ་ནས་རྒྱ་ནག་ལ་ཡང་ཨོ་ལིམ་པིག་གོ་སྒྲིག་ཞུ་ཡ་གི་སྐབས་དེ་དུས་ཐོབ་པ་རེད། ཨ་ནི་2001་ནས་ཕྱིན་ནས་ད་2000་ཕལ་ཆེར་2000་ནས་ལས་ཀ་བྱེད་ཡ་འགོ་བཙུགས་ཡོད་རེད། འདུག་འགོ་བཙུགས་ནས་2002་ལོ་ལ་ཨ་ནི་Tibet Policy Act་ཟེར་ཡ་དེ་ད་ཕལ་ཆེར་འཛམ་བུ་གླིང་འདི་ནང་ལ་རྒྱལ་ཁབ་སུ་གཅིག་ཡོད་མ་རེད། གཞུང་གཅིག་བོད་ཀྱི་སྒང་ལ་ཁྲིམས་ཡོད་མཁན་དེ་Tibet Policy Act་ཟེར་ཡ་དེ་དང་དེའི་ནང་ལོགས་ནས་ཨ་ནི་ཅིག་དམིགས་བསལ་འབྲེལ་མཐུད་པ་བསྐོ་ཡ་དང་བོད་ནང་ལོགས་ལ་ལྷ་ས་ལ་གཞུང་ཚབ་བཙུགས་ཡ་དང་ཨ་ནི་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་གང་ཅིའི་ཐོག་ནས་ད་གང་ལྟར་བོད་པའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཨ་ནི་མཐུན་རྐྱེན་ཆ་ཚང་འདྲ་བོ་ཞིག་དེ་ནས་ཨ་ནི་དཔལ་འབྱོར་གྱི་རོགས་རམ་ཡོང་ཡ་མཛོད་དགེ་དེ་ཚོ་ཕྱིན་ཡོང་གི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ལོ་རྟག་པར་རེ་ཞིག་བོད་རྒྱ་གཉིས་ཀྱི་ཞི་མོལ་གྱི་གནས་སྟངས་ག་འདྲ་ཅིག་སླེབས་ཡོད་མེད་སྙན་ཐོ་བཏོན་དགོས་ཀྱི་ཡོད་རེད། ཁོང་ཚོ་ལོ་རྟག་པར་བཏོན་དགོས་ཀྱི་ཡོད་རེད། གྲོས་ཚོགས་ལ་ཡང་ལན་རྒྱབ་དགོས་ཀྱི་ཡོད་རེད། འོ་འདུག་བྱས་རྗེས་ད་འདུག་བྱས་ནས་ད་ལོ་20་ལྷག་ཅིག་ཕྱིན་འདུག་བ། བྱས་ཙང་སྐབས་དེ་དུས་རེ་བ་དེ་ག་རེ་བརྒྱབ་པ་རེད་ཟེར་ན། རྒྱ་ནག་འདི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ག་ག་ཞིག་གི་ཚུར་མཉམ་རུབ་བྱས་ནས་ཡར་ཚུད་པ་ཡིན་ནའི་དེ་ག་ཞིག་གི་འགན་འཁྱེར་ཡ་ཆེ་རུ་འགྲོ་གི་རེད་ཟེར་རེ་བ་དེ་བརྒྱབ་པ་རེད། ད་ད་ལྟའི་གི་རྒྱ་ནག་གཞུང་གི་སྐད་ཆ་བཤད་སྟངས་ཚོ་བལྟས་པ་ཡིན་ན་གང་ལྟར་འཛམ་བུ་གླིང་གི་ཁྲོམ་ར་དེ་དགོས་ཀྱི་ཡོད་པ་བྱས། རེད་བ། ཡིན་ནའི་ལྷོ་ཤར་ཨེ་ཤི་ཡ་ལ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་ཡོང་མི་དགོས་ཟེར་ཡ་བཟོ་འདྲ་ཅིག་རེད་དོ། དེ་ང་ཚོས་གང་བྱས་ཡ་དེ་གང་འདོད་པ་ཡོད་པ་ནང་བཞིན་བྱེད་བཅུག་དགོས་ཀྱི་རེད་མ་གཏོགས་ཁྱོད་ཚོ་ཚང་མ་ཇུས་གཏོགས་བྱེད་ག་ཡོང་གི་འདུག་ད་ད་ལྟ་ཨེ་ཤི་ཡ་པེ་སི་ཕིག་དང་ཨིན་ཌོ་པེ་སི་ཕིག་དང་དེ་ཚོ་གི་གནས་ཚུལ་ཡོང་དགོས་ཡ་དེ་ག་ཚང་མ་ལོ་འདི་འདྲའི་རྐྱེན་བྱས་ནས་ཡོང་གི་ཡོད་རེད་བ། འོ་འདུག་བྱས་ནས་ད་ཨ་ནི་དེའི་སྒང་ལ་ཡུཀ་རེན་གྱི་དམག་དེ་བྱུང་། ཡུཀ་རེན་དམག་དེ་བྱུང་བ་ནས་བྱས་རྗེས་ཡུཀ་རེན་ལ་ཡ་ར་ཤི་ཡ་གིས་བཙན་འཛུལ་བྱས་པ་ནས་བྱས་ནས་ཨ་ནི་རྦད་ཡོ་རོབ་གཉིད་སད་པའི་བཟོ་འདྲ་ཆགས་བསྡད་ཤག་ད་ལུང་པ་རེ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 ་འདུག་འགྲོ་དུས་ཙམ་པ་ལ་ཡ་ཁ་ཤས་ཅིག་རྒྱ་ནག་སྐོར་ལ་ཡག་པོ་མགོ་ཚོས་པ་རེད། མང་ཆེ་བ་ཅིག་རྒྱ་ནག་སྐོར་ལ་གཏིང་ཟབ་པོ་མགོ་ཚོས་མཁན་དཔེ་ཁག་པོ་རེད་ད། དེ་ཡིན་དུས་ད་རྒྱ་ནག་སྒང་ལ་ཡ་རྟོག་ཞིབ་བྱེད་ཡ་གི་དེང་སང་བློ་འདོན་ལྟེ་གནས་ཁང་དེ་འདྲ་མང་པོ་བཙུགས་ཀྱི་འདུག་ཐིང་ཊེང་དེ་འདྲ་མང་པོ་བཙུགས་བྱས་ད་ཉམས་ཞིབ་བྱེད་ཡ་ཚོ་གཞི་ནས་འགོ་རེ་བཙུགས་ཡོང་གི་འདུག་བྱས་ཙང་ད་ཡོ་རོབ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ཡོ་རོབ་རྒྱལ་ཁབ་27་ཚང་མ་ལ་མཐུན་ཐུབ་ཀྱི་ཡོད་མ་རེད། ཕྱི་སྲིད་ཀྱི་སྲིད་ཇུས་གཅིག་ཡོད་མ་རེད། དཔལ་འབྱོར་གྱི་སྲིད་ཇུས་གཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གིས་ཕར་བརྙས་བཅོས་བཏང་བ་ཡིན་ན་དཔེར་ན་ནོར་ཝེ་བཟོ་འདྲ་བྱས་ན་ལིའུ་ཞའོ་པོ་གི་གནས་ཚུལ་དེ་བྱུང་བ་ནས་བྱས་བྱས་ནོར་ཝེ་ཞིག་ད་རྦད་དེ་རྒྱ་ནག་གིས་སྡུག་པོ་གཅིག་བཏང་བྱེད་དུས་ཙམ་པ་ལ་ཡོ་རོབ་གཞན་པ་ཚོ་རོགས་པ་མ་བྱས་པ་སོང་ཙང་ཨ་ནི་ཁོང་ཚོ་ཞེ་པོ་ཅིག་མྱངས་པ་རེད། ད་ལྟ་ཡིན་ནའི་མགོ་བཀྱག་ཡ་ལ་དེ་འཚེར་སྣང་འདྲ་པོ་བྱེད་ཀྱི་འདུག་ཨ། ད་ང་ཚོས་ཁོང་ཚོ་ལ་ག་རེ་ལབ་བསྡད་ཀྱི་ཡོད་ཟེར་ན་ད་ཁྱེད་རང་ཚོ་རྦད་དེ་ རྒྱ་ནག་གཞུང་གིས་བཤད་པ་ནང་བཞིན་བྱས་ནས་ག་དུས་ཡིན་ནའི་ཚང་མ་ལོ་ལགས་སོ་ལགས་སོ་བྱས་ནས་འགྲོ་གི་ཡོད་ན་བོང་གུ་དང་གཅིག་པ་ཆགས་འགྲོ་གི་རེད་ད་ཟེར་ལབ་ཀྱི་ཡོད། དེ་ནས་རྒྱ་ནག་གཞུང་གིས་གཞོན་གཞོན་ཁོ་རང་བསྡད་ཀྱི་རེད། ཁྱོད་ཚོ་མི་དང་གཅིག་པ་བརྩི་གི་མ་རེད། འདྲ་མཉམ་དང་འདྲ་མཉམ་ཟེར་ད་ཕར་བཞག་ཨ་མི་རི་ཀ་ལ་ཐུག་སོང་ན་ང་ཚོ་འདྲ་མཉམ་བརྩི་གི་མི་འདུག་ཟེར་གྱི་རེད། རྒྱ་གར་ལ་ཐུག་སོང་ན་རྒྱ་གར་ལ་ཡང་རྒྱ་ནག་གིས་འདྲ་མཉམ་བརྩི་གི་ཡོད་རེད། དུས་ནམ་ཡང་བརྩི་ཡོད་མ་རེད་ད་ལྟ་བར་དུ། ད་མ་འོངས་པ་རྒྱ་ནག་སྟོབས་ཆེན་པོ་ཆགས་ན་རྒྱ་གར་སྟོབས་ཆེན་པོ་ཆགས་ན་མ་བརྩི་རང་བརྩི་རེད་བ། དེ་མ་གཞི་དེ་བྱས་ཙང་ཡོ་རོབ་དེ་ཚོ་ཡིན་པ་ཡིན་ན་ད་ཁྱེད་རང་ཚོ་ཡོ་རོབ་ལ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་གནས་སྟངས་ཏོག་ཙམ་མ་འདྲ་ཡོད་རེད། ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡ་དེ་ཚོ་བཤད་དུས་གནས་སྟངས་ཏོག་ཙམ་མ་འདྲ་ཡོད་རེད། ག་རེ་ཟེར་ན་ཡོ་རོབ་ཀྱིས་དེང་སང་རྒྱ་ནག་ནས་ཅ་ལག་ཚུར་མང་ང་ཉོ་གི་ཡོད་རེད། ཕར་ཉུང་ང་བཙོང་གི་ཡོད་རེད། རེད་བ། དེ་ཡིན་དུས་ད་ངས་ཁོང་ཚོ་ལ་ལབ་གི་ཡོད། ཁྱེད་རང་ཚོ་བོང་གུ་བྱེད་མཁན་འགྲོ་གི་འདུག་བས་མི་འདུག་དེ་ཁྱེད་རང་ཚོ་ཐག་གཅོད། གཅིག་དེ་རེད། གཉིས་ནས་ང་ཚོ་བོད་པའི་ཁ་དཔེ་ཡོད་རེད། མར་རྡོ་ལ་གཞུ་རྡོ་མར་གཞུ་ཟེར་ཡ་དེ་ཡོད་རེད། མར་རྡོ་ལ་གཞུས་ནས་མར་ཕམ། རྡོ་མར་ལ་གཞུས་ནས་མར་ཕམ། ད་ཁྱེད་རང་ཚོ་མར་ཡིན་བསམ་བསྡད་ཀྱི་འདུག་ན་ག་དུས་ནས་ཕམ་བསྡད་ཀྱི་རེད་ཟེར་ལབ་ཡིན། བསམ་བློ་འཁྱེར་སོ་ཁོ་རང་གི་ཐོག་ནས་ཕམ་བསྡད་ཀྱི་རེད། དེ་ཡིན་གཅིག་ནས་ལབ་ཀྱི་ཡོད། ད་གཞན་པ་གཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་འདི་ངས་ཁྱེད་རང་ཚོར་ཞུ་དགོས་ཡ་རྒྱུ་མཚན་དེ་མ་འོངས་པ་ཁྱེད་རང་ཚོ་གཞན་པ་ལ་ཕར་འགྲེལ་བཤད་རྒྱག་པའི་སྐབས་ལ་ཡིན་ནའི་རེད། ད་ལྟ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོ་གནད་འགག་དེ་འདྲ་ཅིག་སྒང་ཐུག་གི་འདུག་ཨ་དགོངས་ཡ་ཅིག་ཡོང་གི་རེད་བསམ་བྱས་འགྲེལ་བཤད་ཞུ་གི་ཡོད། བྱས་ཙང་ཡོ་རོབ་ལ་ཡ་ད་ཁྱེད་རང་ཚོ་ང་ཚོ་བོད་པ་དེ་ག་དེ་དཔེ་དམར་ཤོག་འོག་ལ་མྱངས་བསྡད་མཁན་གྱི་མི་རིགས་དཔེ་དཀའ་ངལ་ཅན་ཅིག་རེད། ད་བྱམས་སྙིང་རྗེ་སུ་རུ་དངུལ་འདྲ་བོ་ཏིས་སྤྲད་ན་འགྲིག་གི་རེད། དེ་འདྲ་ཅིག་བསམ་པ་ཡིན་ན་འགྲིག་གི་མ་རེད་ད། མ་འོངས་པ་རྒྱ་ནག་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་དགོས་ཀྱི་ཡོད་ན། ནང་གི་སྟོབས་ཤུགས་དགོས་རེད། ཕྱིའི་སྟོབས་ཤུགས་དགོས་རེད། ནང་གི་སྟོབས་ཤུགས་དེ་ག་དེ་ང་ཚོ་བོད་པ་དེ་ག་དེ་ཡིན། སོག་པོ་དེ་ག་དེ་ཆགས་ཀྱི་ཡོད་རེད། ཤར་ཏུར་ཀི་སི་ཐན་མི་ཚོས་ཆགས་ཀྱི་ཡོད་རེད། མན་ཇུ་ཚོས་ཆགས་ཀྱི་ཡོད་རེད། ད་ཁ་སང་ང་ཚོ་རྡ་རམ་ས་ལ་ཚོགས་འདུ་ཚོགས་པའི་སྐབས་ལ་མན་ཇུ་ཐེངས་དང་པོ་སླེབས་པ་རེད། ཁོ་ཚོ་མན་ཇུ་རང་བཙན་དགོས་ཀྱི་ཡོད་བྱས་བྱས་དེའི་རྒྱབ་ལ་ཡ་ལྷོ་ཀོ་རི་ཡ་གི་རྒྱབ་སྐྱོར་ཡོད་བྱས་ནས་སླེབས་ཡོང་གི་ཡོད་རེད། དེ་ཡིན་ཙང་མ་ལ་ད་འགྱུར་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ། འོ་དེ་འདྲའི་གི་གནས་སྟངས་ནི་དཔེར་ན་ཡོ་རོབ་འདྲ་བོ་ཚོ་ལ་ང་ཚོ་འདུག་བཤད་ཀྱི་ཡོད། ད་ལས་ཀ་བྱེད་སྟངས་ཀྱི་ཐོག་ནས་དཔེར་ན་ཡོ་རོབ་ནང་ལོགས་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་མི་རི་ཀར་བསྐོས་པ་ནང་བཞིན་ཅིག་བསྐོས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ལས་ཀ་བྱེད་བདེ་རུ་ཞུ་འདུག་ཨ། ད་ད་ལྟ་ཨ་མི་རི་ཀའི་གི་ཁྲིམས་འདི་གི་འོག་ནས་དམིགས་བསལ་འབྲེལ་མཐུད་པ་ཅིག་བསྐོས་ཡོད་དུས་ཙམ་པ་ང་ཚོ་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་འབྲེལ་བ་བྱེད་བདེ་བ་ཞེ་པོ་ཅིག་རེད། དོན་གཅོད་ལས་ཁུངས་ཀྱི་མི་རེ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 ་བཙལ་ནས་འབྲེལ་བ་བྱེད་དགོས་ཀྱི་ཡོད་མ་རེད། དམིགས་བསལ་འབྲེལ་མཐུད་པའི་ལས་ཁུངས་ནང་ལ་མི་གཅིག་ཡོད་རེད། ཁོ་ལ་ལབ་བཞག་པ་ཡིན་ན་ཁོས་ཚང་མ་ལ་ལན་སྤྲད་བྱས་ང་ཚོ་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་རེད། འོ་འདི་འདྲའི་གི་ད་ཁྱད་པར་འདྲ་བོ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ད་ཨ་མི་རི་ཀ་ནང་བཞིན་བྱས་ནས་ཁྲིམས་བཞག་ཁ་ས་བོད་ཐོག་ལ་ཁྲིམས་བཞག་ཡོད་མ་རེད། ཡིན་ནའི་ཨ་མི་རི་ཀ་གི་འདས་པའི་ལོ་20་སློབ་སྦྱོང་མང་པོ་ཐེབས་ནས་ཉམས་མྱོང་མང་པོ་བསགས་ནས་ད་ད་ལྟ་མཁྲེགས་པོ་བྱེད་དགོས་ཡ་དེ་བྱེད་ཀྱི་ཡོད་རེད་བ། རྒྱ་ནག་མཉམ་དུ་མཁྲེགས་པོ་བྱེད་དགོས་ཡ་དེ་རྒྱུ་མཚན་འདི་ལ་བརྟེན་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ཡོ་རོབ་འདི་གའི་དེ་བྱེད་ནས་ཡང་ཉམས་མྱོང་བསགས་དགོས་ཡ་བཟོ་འདྲ་ཅིག་ཆགས་བསྡད་དུས་ཙམ་པ་ད་དེ་ཚོ་གིས་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཕར་གནས་ཚུལ་འགྲེལ་བཤད་རྒྱག་ག་འགྲོ་བའི་སྐབས་ལ་གནས་སྟངས་མ་འདྲ་མ་འདྲ་རྒྱལ་ཁབ་མི་འདྲ་མ་འདྲ་ལ་འགྲེལ་བཤད་ག་འདྲས་ག་འདྲས་རྒྱག་དགོས་ཀྱི་འདུག་དེ་ཡང་ཁྱད་པར་ཅིག་ཡོང་གི་རེད། འོ་འདུག་བྱས་བྱས་ད་ལྟ་ཡོ་རོབ་ཀྱི་རྒྱལ་ཁབ་ཁག་ཅིག་སྐོར་རྒྱབ་རྒྱུ་ཡིན། ད་དུང་ཡིན་ནའི་ང་ཚོ་ཡོ་རོབ་ནང་ལ་ཤུགས་ཏོག་ཙམ་རྒྱབ་དགོས་ཀྱི་འདུག་ལོ་རྗེས་མ་བོད་དོན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཡོ་རོབ་ནང་ཚོགས་ཡ་རང་འདུག་ཕྱིན་ད་ཕྱི་དྲིལ་ལས་ཁུངས་ཐུགས་གཏན་འཁེལ་བསྡད་ཡོད་རེད། ད་ལྟ་དུས་ཚོད་ད་དེ་གའི་ཚང་མ་གཏན་འཁེལ་རྒྱུ་རེད། འོ་འདུག་བྱས་བྱས་ད་གང་ལྟར་ཡོ་རོབ་ནང་ལ་ང་ཚོ་ཏོག་ཙམ་ཤུགས་མང་ཙམ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཨ་མི་རི་ཀ་ད་ད་གིན་ངས་ཞུས་པ་ནང་བཞིན་སྣང་དག་མེད་པ་བྱས། ཁེ་ན་ཌ་འདྲ་བོ་ཕྱིན་པ་ཡིན་ནའི་ད་ཨ་མི་རི་ཀ་དང་ཁེ་ན་ཌ་གཉིས་གཞུང་འཛིན་སྟངས་རྦད་ཁ་ཁ་རེད། ཨ་མི་རི་ཀ་དེ་སྲིད་འཛིན་ལམ་ལུགས་རེད། ཁེ་ན་ཌ་དེ་གྲོས་ཚོགས་ལམ་ལུགས་རེད། དབྱིན་ཇིའི་གི་འགྲོ་སྟངས་དང་གཅིག་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་ཡང་ཆབ་སྲིད་ཀྱི་ལྟ་བ་དང་ལྷག་པར་དུ་ཕྱི་འབྲེལ་གྱི་སྲིད་ཇུས་འདི་སྒང་ལ་ཁོ་གཉིས་མཐུན་པོ་ཞེ་དྲག་ཡོད་རེད། དེ་ཡིན་ཙང་ང་ཚོ་ཁེ་ན་ཌ་ཞེ་པོ་ཤུགས་རྒྱག་དགོས་མ་རེད། ད་ཡང་ལབ་དགོས་ཡ་དེ་ག་དེ་ཆ་ཚང་ལབ་དགོས་ཡོད་ད། ཁེ་ན་ཌ་གཞུང་ལས་ཏོག་ཏོག་ད་དེང་སང་མཚམས་མཚམས་ང་རང་ལོ་ཡར་སླེབས་ནས་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཚོ་ལོ་ཆུང་བ་ཆུང་བ་མང་པོ་འདུག་བ། ད་མཚམས་མཚམས་ཚོགས་གཏམ་བལྟས་ཚེ་ལྟ་བཏང་ཤོར་གི་འདུག་དེ་མ་ལབ་རང་ལབ་རེད་ཤག་འོ་དེ་འདྲའི་གནས་སྟངས་འདྲ་བོ་བྱས། དེ་ནས་ད་ཡོ་རོབ་ཁྱོན་ཡོངས་འདྲ་བོ་བྱས། ད་ལྟ་ཡོ་རོབ་ལ་འགྲོ་དགོས་ས་མང་པོ་བྱོས། ད་ཇ་པན་འདྲ་བོ་ཆ་བཞག་གི་ཡིན་ན་ཇ་པན་དང་རྒྱ་གར་གཉིས་ཡང་མཚོ་གི་ས་མཚམས་འཁེལ་གི་ཡོད་རེད་བ། རྒྱ་གར་དང་ག་ས་ཇ་པན་དང་རྒྱ་ནག་གཉིས། རྒྱ་གར་དང་ད་ད་ལྟ་བོད་དེ་དབང་བསྒྱུར་བྱས་པའི་རྗེས་ལ་ད་རྒྱ་གར་དང་རྒྱ་ནག་གི་ས་མཚམས་ཆགས་བསྡད་ཡོད། གཞན་མ་ངེས་པ་ང་ཚོ་རྒྱ་གར་དང་བོད་ཀྱི་ས་མཚམས་རེད་བ། དེ་ཡིན་དུས་འདི་གཉིས་གནས་སྟངས་འདྲ་བོ་འདྲ་བོ་ཅིག་མཚོ་ངོས་ནས་ལྟ་སྟངས་དང་ས་ངོས་ནས་ཕར་ལྟ་སྟངས་དེ། དེ་ཡིན་དུས་ཇ་པན་འདྲ་བོ་ཕྱིན་པ་ཡིན་ནའི་ད་རྒྱ་ནག་གི་ཁ་སང་ང་ཕ་གིར་ཕྱིན་དུས་ཕྲུ་གུ་ཆུང་ཆུང་ཅིག་སློབ་གྲྭ་ནང་དྲི་བ་ཞིག་བཏང་སོང་། ང་ཚོ་རྒྱལ་ཁབ་འདི་ག་འདྲས་སྲུང་སྐྱོབ་བྱ་དགོས་རེད་ཟེར་ནས་དྲི་བ་དེ་འདྲ་བཏང་ཡོང་གི་འདུག་ངས་ལན་འདི་ལ་ལབ་པ་ཡིན། ཨ་ལེ་ཕྲུ་གུ་ཆུང་ཆུང་འདི་གི་ཀླད་པའི་ནང་ལོགས་ལ་སོ་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་དགོས་ཡ་གི་བསམ་བློ་དེ་ག་ནས་སླེབས་ཀྱི་ཡོད་རེད། དེའི་ཉེན་ཁ་དེ་རྒྱ་ནག་ནས་མཐོང་གི་ཡོད་རེད་མ་གཏོགས་གཞན་པ་མཐོང་ས་མི་འདུག་ག་ད། བྱས་ཙང་རྒྱ་ནག་ཇ་པན་ནང་ལོགས་ལ་སྤུ་གུ་ཆུང་ཆུང་གཅིག་གི་བསམ་བློ་དེ་འདྲ་ཅིག་ཡོད་པ་ཡིན་ན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་ཡིན་པ་རེད་པ་ད། དེ་བྱེད་དུས་ད་ལྟ་ཀི་ཤི་ད་འདྲ་བོ་ཕྱིན་པ་ཡིན་ནའི་ད་དམག་ཆེན་གཉིས་པ་ནས་རྗེས་ལ་ཡ་རྒྱལ་ཁབ་ཀྱི་དམག་ག་ཚོད་རེད། སྲུང་སྐྱོབ་དང་དེ་ཚོའི་སྒང་ལ་ཡ་ཞེ་པོ་ཅིག་གི་འགྲོ་སོང་ཆེན་པོ་བཏང་གི་ཡོད་མ་རེད། རྡུལ་ཕྲན་ཚོ་བཟོ་གི་ཡོད་མ་རེད། ཆེད་མངགས་དམག་ཆེན་གཉིས་པའི་རྗེས་ལ། ད་ད་ལྟའི་དུས་ཚོད་འདྲ་བོ་བྱས་ན་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་འགྲོ་སོང་ཞེ་པོ་ཞིག་བཏང་དགོས་འདུག་ད་ཐའེ་ཝན་འདྲ་བོ་བྱས་ན་མ་བཏང་རང་བཏང་རེད་བ། ཡིན་ནའི་ཁོང་ཚོ་ལ་ལབ་བསྡད་ཀྱི་ཡོད་ད། ཨ་མི་རི་ཀ་ལ་ལབ་ཀྱི་ཡོད། ཡོ་རོབ་ལ་ལབ་ཀྱི་ཡོད། ཐའེ་ཝན་ལ་ལབ་ཀྱི་ཡོད། ཇ་པན་ལ་ལབ་ཀྱི་ཡོད། ད་ལྟ་རྒྱ་ནག་འདི་ག་སྟོབས་ཆེན་པོ་བཟོ་མཁན་དེ་ཁྱོད་རང་ཚོ་རེད་ད། གཞན་པ་དེབ་ཀློག་མ་རེད། ཨ་མི་རི་ཀ་གི་ད་ལྟ་Henry Kissinger on China་ཟེར་ཡ་དེབ་དེ་གཅིག་པོ་ཀློག་པ་ཡིན་ན་ད་ག་རང་ནས་ཧ་གོ་གི་རེད། རྒྱ་ནག་སྟོབས་ལོག་རྒྱབ་འགྲོ་རྒྱབ་འགྲོ་བྱས་ཡ་ཨ་མི་རི་ཀ་ཡ་སྐྱོར་སྐྱོར་སྐྱོར་བྱས། ནུབ་ཕྱོགས་ཀྱི་ཡ་སྐྱོར་སྐྱོར་སྐྱོར་བྱས། ད་ལྟ་འདུག་བཟོས་བསྡད་མཁན་དེ་འདྲ་རེད། བྱས་ཙང་ཡོ་རོབ་ནང་མཚམས་མཚམས་ཁོང་ཚོས་ལབ་གི་འདུག་ང་ལ་Dragon is biting at us ལབ་གི་འདུག་འབྲུག་གིས་ང་ཚོར་སོ་རྒྱག་གི་འདུག་དེ་འབྲུག་སོ་རྒྱབ་པའི་གི་སྟོབས་དེ་སུས་སྤྲད་པ་རེད་ཟེར་ན་སུས་བཟོས་པ་རེད། ད་ད་ལྟ་སོ་རྒྱག་གི་ཡོད་པ་ཧ་གོ་གི་གོ་གི་ད་དུང་ཁ་ལག་བཀྱག་བསྡད་ཀྱི་ཡིན་པས་ཞེས་མུ་མཐུད་ནས། དེ་ཡིན་ཅེས་ནས་ལབ་གི་ཡོད། ད་གོ་བརྡ་དེ་འཕྲོད་དགོས་ཀྱི་འདུག་མཚམས་མཚམས་ཁ་རི་ཁ་ཐུག་མ་ལབ་པ་ཡིན་ན་གོ་བརྡ་འཕྲོད་རོགས་བྱེད་ཀྱི་མི་འདུག་འོ་འདི་འདྲས་བྱས་བྱས། ད་ཇ་པན་ཡིན་ནའི་རེད། འདིར་ད་ལྷོ་ཀོ་རི་ཡ་གིས་ཏོག་ཙམ་འགྱུར་བ་ཐེབས་ཡོང་གི་འདུག་ད་ད་ལྟ་བར་དུ་ལྷོ་ཀོ་རི་ཡ་བོད་དོན་སྒང་ལ་དཔེ་མི་སྲིད་སྐྱོ་པོ་འདྲ་བོ་ཞིག་རེད། ང་ཚོ་ཞེ་དྲག་སྙོབ་ས་མེད་པའི་བཟོ་འདྲ་ཞིག་བར་ལམ་ཏོག་ཙམ་ཡོད་རེད། ཡང་བར་ལམ་ཅིག་ནས་མར་འཇགས་བྱས་ད་ད་ང་ཚོ་འབྲེལ་བ་ཡང་བསྐྱར་བཟོ་དགོས་ཀྱི་རེད། དེ་ཁ་སང་ཕ་གིར་ནིའུ་ཛི་ལན་འགྲོ་བའི་སྐབས་དེ་ང་དྲུག་པའི་དཀྱིལ་ལ་སླེབས་པ་རེད། དྲུག་པའི་དཀྱིལ་ནས་སླེབས་པ་དེ་དྲུག་པའི་གི་ཟླ་མཇུག་ལ་ཨ་ནི་བརྒྱད་པའི་ཆུ་ཚོད་8་དང་སྐར་མ་11་ད་གས་འདི་བཤད་བྱས་མཚམས་བཞག་གི་ཡིན། དྲུག་པའི་གི་དཀྱིལ་ལ་སླེབས་པ་རེད། དྲུག་པའི་ཟླ་མཇུག་ལ་ཨ་ནི་ནིའུ་ཛི་ལན་གྱི་སྲིད་འཛིན་སྲིད་བློན་ཁི་རིས་ཧིབ་ཀིན་སི་དང་ཚོང་པ་མང་པོ་ཞེ་པོ་ཅིག་རྒྱ་ནག་ལ་འགྲོ་བསྡད་ཡ་དུས་ཚོད་ཅིག་འཁེལ་བསྡད་ཡ། དེ་2019་ནས་ཕྱིན་ནས་བྱུང་ཡོད་མ་རེད། བྱས་ཙང་ད་རིང་ང་ཚོ་ཕ་གིར་འགྲོ་དུས་ཙམ་པ་རྒྱལ་ཁབ་མང་པོ་ནང་ཕྱིན་པ་རེད། ང་ཚོ་ཕྱི་སྲིད་ལས་ཁུངས་ཚང་མ་ཐུག་གི་ཡོད་རེད། ད་རིང་ནིའུ་ཛི་ལན་ཐུག་མ་ཕོད་རེད་ང་ཚོ། རེད་བ། གྲོས་ཚོགས་འཐུས་མི་ཚོ་ང་ཚོ་ཐུག་པ་རེད། ད་དེ་དུས་རྦད་དེ་ཁྱེད་ཚོ་ཐུགས་རིང་གསོས་ཀྱི་རེད། ཚགས་པར་ཀློག་གི་ཡོད་ན་སྤྱི་ཟླ་དྲུག་པའི་གི་ཉི་ཤུ་རྩ་གྲངས་དེ་བ་ཡིན་བསམ་ཞིག་དེ་དུས་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱ་ནག་གི་སྲིད་འཛིན་ལ་ཡ་སྲིད་དབང་སྒེར་འཛིན་པ་ཟེར་ལབ་སོང་བ། ཌིག་ཊེ་ཊར་ཟེར་ཚིག་དེ་བེད་སྤྱོད་བཏང་སོང་བ། ཨ་ནི་ཚགས་པར་རྒྱག་མཁན་ཅིག་གིས་New Zealand Prime Minister་སྐད་ཆ་དྲིས་སོང་བ། I don't agree with it ལབ་པ་རེད་ཁོས། ངོས་ལེན་མེད་ཟེར་ལབ་པ་རེད། ད་རྒྱ་ནག་ལ་མགོ་སྒུར་གདན་སྒུར་བྱས། ག་རེ་ཟེར་ན་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་ཚོ་རྒྱ་ནག་ལ་ཅ་ལག་ཕར་མང་ང་བཙོང་གི་ཡོད་རེད། ཚུར་ཉུང་བ་ཉོ་གི་ཡོད་རེད། རེད་བ། དེ་ཡིན་དུས་ཁོ་ཚོ་ལ་ཁེ་ཕན་ཡོད་རེད། འདིའི་ཆེད་དུ་ང་ཚོ་ཐུག་རོགས་བྱེད་ཀྱི་ཡོད་མ་རེད་བ། ཡིན་ནའི་ང་ནིའུ་ཛི་ལན་ཡོད་པའི་སྐབས་དེ་ཨོ་སི་ཀྲེ་ལི་ཡ་གི་ཕྱི་སྲིད་བློན་ཆེན་པེ་ནི་ཝོང་མོ་རང་ང་ཚོའི་ཕ་གི་ཀེན་བེ་ར་བོད་རིགས་ཚོགས་པའི་གི་ཚོགས་གཙོ་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཐུག་ཤག་འདི་ཐེངས་མ་དང་པོ་རེད། ཨོ་སི་ཀྲེ་ལི་ཡ་གི་ཕྱི་སྲིད་བློན་ཆེན་ཅིག་ང་ཚོ་ཐུག་ཡ། ང་ཚོའི་བོད་རིགས་ཚོགས་པ་ཐུག་ཡ། ད་ང་ཐུག་མ་དགོས་ཡ་རྒྱུ་མཚན་ལ་ད་ནི་ང་མ་སླེབས་སྔོན་ནས་ཐུག་གི་ཡོད་རེད་བ། ཨ་ནི་འོ་འདུག་བྱས་རྗེས་ད་ཉེ་ཆར་ད་ལྟ་ཝིལ་ནི་ཡས་ལ་ནེ་ཊོ་ཚོགས་འདུ་ཚོགས་པ་རེད། ནེ་ཊོ་ཚོགས་འདུ་ཚོགས་དུས་ཙམ་པ་ལ་ནེ་ཊོ་ཚོགས་འདུ་ཚོགས་ནས་ཚར་ནས་ཨ་ནི་ནིའུ་ཛི་ལན་ Prime Minister ཚུར་སླེབས་དུས་སྐད་ཆ་ཁོ་རང་འགྱུར་ལྡོག་བཏང་། ཉོ་ཆ་ཏོག་ཙམ་རག་ཡིན་ས་རེད་རྒན་པ་ཚོ་རྩ་ནས། ཁྱེད་རང་ཚོ་ཞེ་པོ་ཅིག་རྒྱ་ནག་ཕྱོགས་ལ་འགྲོ་གི་ཡིན་ན་ཨ་ནི་ཁྱོད་རང་ཚོ་བདེ་འཇགས་དེ་རྒྱ་ནག་ལ་རེ་བ་བཅོལ་ཟེར་ཡ་བཟོ་འདྲ་ཅིག་ཆགས་འགྲོ་གི་རེད་བ་ད། དེ་མ་གཏོགས་གཅིག་གིས་AP4ཟེར་དུས་ཙམ་པ་ནིའུ་ཛི་ལན་དེ་ནང་ཚུད་ཀྱི་ཡོད་རེད་བ། ཚོང་གཅིག་པོ་ཁེ་ཕན་བལྟས་བྱས་གཞུང་མང་བདེ་འཇགས་དཀའ་ངལ་འཕྲད་པ་ཡིན་ན་ཨ་མི་རི་ཀས་སྲུང་སྐྱོབ་མ་བྱས་ན་བྱེད་ཡ་གང་ཡང་མེད་བ། འོ་འདུག་ཕྱིན་ད་འདི་འདྲའི་འདི་འདྲ་ཕྱིན་འགྱུར་བ་འགྲོ་གི་འདུག་ཨོ་སི་ཀྲེ་ལི་ཡ་འདྲ་པོ་ཆ་བཞག་གི་ཡིན་ནའི་འདས་པའི་ལོ་གཉིས་ནང་ལོགས་ད་འགྲོ་བ་མིའི་ཐོབ་ཐང་དང་གནམ་གཤིས་འགྱུར་ལྡོག་དང་འདི་ཚོ་སྒང་ལ་མི་མང་རང་གི་དོ་སྣང་ཆེ་རུ་རེ་ཕྱིན་ཤག་དེ་ཡིན་དུས་དེང་སང་ང་ཚོ་སྐད་ཆ་བཤད་ག་ཕྱིན་པ་ཡིན་ན་ཉན་མཁན་ཞིག་འདུག་བ། སྔོན་མ་ཡིན་ན་བཤད་ནས་ཉན་མཁན་ཡོད་མ་རེད། ཁོ་རང་ཚོ་སོ་སོ་སོའི་ཁེ་ཕན་དེ་ད་ག་རང་སྲུང་སྐྱོབ་བྱས་བྱས། བྱས་ཙང་ད་འཛམ་བུ་གླིང་ལ་ཡ་བཤད་གཅིག་ག་རེ་བཤད་དགོས་ཟེར་ན་ཁྱེད་རང་ཚོའི་གི་ཚོང་ད་དུང་མུ་མཐུད་ནས་རྒྱ་ནག་ལ་སྤྲད་བསྡད་པ་ཡིན་ན། ད་ལྟའི་སྐབས་ལ་ཡིན་པ་ཡིན་ནའི་རྒྱ་ནག་ལ་ཊི་རི་ལིན་3་ལྷག་གི་ཌོ་ལར་ཊི་རི་ལིན་3་ལྷག་གི་ཕྱི་རྒྱལ་གྱི་དངུལ་ཡོད་རེད་ད། འདི་གའི་ཚང་མ་ལོ་ཡི་ཏཱ་ཡི་ལུ་ས་Belt and Road Initiative ཟེར་ཡ་དང་བུ་ལོན་སྤྲད་ཡ་དང་ད་མང་པོ་ཞེ་པོ་ཅིག་ལ་space technology རེད། artificial intelligence བཅོས་མའི་གི་རིག་རྩལ་རེད། དེ་ཚོ་སྒང་ལ་མང་པོ་ཅིག་བཏང་ད་ཨ་མི་རི་ཀའི་རྗེས་ཟིན་ས་མ་རེད་བསམ་ཨ་ནི་འགལ་ཟླ་ཡོང་གི་འདུག་བ། རྒྱ་ནག་ལ་ཡང་སུ་གཅིག་གིས་རྒྱ་ནག་དཔལ་འབྱོར་ཡག་པོ་ཆགས་སོང་ན་དེ་ལ་འགལ་ཟླ་བྱེད་མཁན་སུ་གཅིག་ཡོད་མ་རེད་བ། ཡིན་ནའི་དེ་དང་མཉམ་དུ་རྒྱ་གར་ལ་རྙོག་དྲ་བཤད། ལྷོ་རྒྱ་ནག་རྒྱ་མཚོ་ནང་ལོགས་ལ་རྙོག་དྲ་བཤད། ད་ཐའེ་ཝན་དང་ཡིན་པ་བྱས། ཨ་ནི་ཇ་པན་དང་ཚང་མ་ལ་རྙོག་དྲ་བཤད་ཡོང་དུས། རྒྱ་ནག་གི་བྱེད་སྟངས་ལ་བརྟེན་ནས་འདིའི་གཡས་གཡོན་ཚང་མ་ལོག་གི་རྒྱལ་ཁབ་སྲུང་སྐྱོབ་ཀྱི་འགྲོ་སོང་ཆེར་འགྲོ་ད་ད། ཨ་ནི་དམག་གི་གོ་ལག་སུས་རྩ་ནས་ཉོ་བ་རེད། ག་ནས་ཉོ་བ་རེད། ཨ་མི་རི་ཀ་མང་ཆེ་ཨ་མི་རི་ཀ་ནས་ཉོ་དགོས་ཀྱི་འདུག་བྱས་ཙང་ཕྱོགས་གཞན་པ་ཅིག་ནས་བལྟས་ན་ཨ་མི་རི་ཀ་རྐང་བཙུགས་ནས་སྟོབས་ཆེན་པོ་བཟོ་གི་ཡོད་རེད་རྒྱ་ནག་གིས། འདི་ཕྱོགས་འདི་ལྟ་སྟངས་ཐོག་ནས་བལྟས་པ་ཡིན་ན། ཡིན་ནའི་འཛམ་བུ་གླིང་ལ་ཕན་ཐོགས་ཡ་ཡོད་མ་རེད། གོ་མཚོན་དེ་གས་དེ་ཤུགས་ཆེ་རུ་བཏང་ནས། ཁ་ཆེན་རྒྱལ་བ་རིན་པོ་ཆེས་བཀའ་ད་ག་རང་གནང་སོང་། ང་འཛམ་བུ་གླིང་འདི་ནས་མ་འགྲོ་སྔོན་ལ་ཡ་གོ་མཚོན་མེད་པའི་འཛམ་བུ་གླིང་ཅིག་མཐོང་དགོས་ཀྱི་ཡོད་ཟེར་ནས། དེ་འདྲས་ཟེར་ནས་བཀའ་གནང་གི་འདུག་བ། ད་འདི་ངས་ང་ཚོ་ཕར་ཚུར་འདུག་སེ་འགྲོ་བཞག་པ་དང་། ད་མ་འོངས་པའི་ད་ལྟ་ང་ཚོ་མང་པོ་འགྲོ་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་འཛམ་བུ་གླིང་སྤྱིའི་གི་ཨ་ནི་ཆབ་སྲིད་ཀྱི་གནས་སྟངས་དང་། ཨ་ནི་ང་ཚོ་བོད་པ་ལ་ཡ་ལྟ་སྟངས་འདི་ག་འདྲས་རེ་ཆགས་ཡོད་མེད། ད་དེ་འདྲ་ད་རིང་དེ་འདྲས་ཅིག་ཞུས་བཞག་ན། ཨ་ནི་དྲི་བ་དྲིས་ལན་སྐབས་ལ་ཡང་ང་བཙན་བྱོལ་སྤྱི་ཚོགས་དང་འབྲེལ་བ་ཡོད་པའི་གི་དྲི་བ་ག་རེ་ཡོད་པ་ཡིན་ནའི་ལན་ཞུ་ཆོག་པ་བྱེད་ཞེས་ཞུ་ཡ། ཐུགས་རྗེ་ཆེ།